ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཚང་ལ་མ་ནོར་བ་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི་སྐབས་འདིར་ད་སྙིང་ཐིག་ཡ་བཞི་ལས་ཐོག་མར་བི་མ་སྙིང་ཐིག་ད་དེ་ནས་མར་ལུང་ཕུལ་ཡ་ཡིན། དེ་ནས་ལུང་དེ་ད་སྤྱིར་བཏང་གི་སྒྲ་ལ་དམིགས་པའི་བློ་དགོས་པ་རེད། དེ་ནས་ཅིག་གཉིད་ཉལ་བ་ལ་སོགས་པ་དེ་འདྲ་ལ་བརྟེན་པ་ཡིན་ན། དེ་ནས་ཅིག་རྣམ་པར་ཤེས་པའི་ཚོགས་ད་བསྡུ་འགྲོ་བ་ཡིན་དུས་ལུང་ཆད་འགྲོ་ཡ་གི་ཉེན་ཁ་ཡང་ཡོད་པ་རེད། དེ་འདྲ་ཡིན་དུས་ཅིག་དེ་ནས་སེམས་ལ་སྤྲོ་བ་དང་ད་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་སྔོན་དུ་འགྲོ་བ་དེ་བཤད་མ་དགོས་པ་བྱས། དེ་ནས་དེ་ཡི་རྗེས་སུ་ཅིག་སེམས་མ་ཡེངས་པ། ད་ཅིག་མཉམ་པར་བཞག་པ་ད་ནང་སྔ་དྲོ་ཞུས་པ་ལྟར་དུ་མ་ཡེངས་པ། ཕྱག་རྒྱ་ཆེན་པོ་འདྲ་པོ་ཡིན་ན་མ་ཡེངས་པ་དྲན་པའི་བྱ་ར་བསྟེན། དེ་ནས་རྫོགས་པ་ཆེན་པོའི་སྐབས་འདྲ་པོ་ཡིན་ན་ནི་དེ་ནས་ཅིག་སེམས་ཀྱི་གནས་ལུགས་རང་བྱུང་ཀུན་ཏུ་བཟང་པོའི་གི་གནས་ལུགས་དེ་ཡི་སྟེང་དུ་མཉམ་པར་བཞག་བཟང་ངན་བདེ་སྡུག་ལ་སོགས་པའི་གི་མཚན་མའི་གི་སྤྲོས་པ་ཐམས་ཅད་སླེབས་སོང་ན་དེ་དག་ལ་ལྡོག་སྒོམ་དུ་བྱས། དེ་དག་ཀྱང་དེ་ནས་ཅིག་ཆོས་ཉིད་མཉམ་པ་ཆེན་པོའི་ངང་དུ་ཕར་རབ་ཏུ་འབྱམས་པར་བྱས། འོ་དེ་འདྲ་བྱས་ནས་ད་སེམས་རྩེ་གཅིག་ཏུ་གནས་པའི་ཐོག་ནས་ལུང་གསན་པར་ཞུ། ད་དེ་རིང་ཕྱི་དྲོ་ལུང་གཅིག་པུ་རེད། དེ་ལ་ད་དཀར་ཆག་དེ་ལ་དང་པོ་བི་མ་སྙིང་ཐིག་གླེགས་བམ། གླེགས་བམ་ཨེ་རེད། ད་བི་མ་སྙིང་ཐིག་ལ་ཨེ་ཝམ་མ་ཡ་པོ་ཏི་བཞི་ཡོད་པ་རེད། དེ་ནང་ནས་ད་དང་པོ་གླེགས་བམ་ཨེའི་དཀར་ཆག་ལ་རྫོགས་པ་ཆེན་པོ་གསང་བ་སྙིང་ཐིག་གི་མན་ངག་ཟབ་བབས་པོ་ཏི་བཞི་ཡི་ཁ་བྱང་ཉི་མས་བརྒྱན་པ། བསྟན་པ་བུ་གཅིག་གི་རྒྱུད་གསེར་གྱི་སྙིང་པོ་ཉི་མ་རབ་ཏུ་སྣང་བྱེད། བརྟག་པས་གྲོལ་བ་བསྟན་པ་བུ་གཅིག་གི་གསང་འགྲེལ་སློབ་དཔོན་དགའ་རབ་རྡོ་རྗེས་མཛད་པ། རྡོ་རྗེ་འཆང་གིས་གསུངས་པ་ཆོས་རང་བཞིན་གྱི་ཚིག་བསྡུས་གནད་ངེས་པ། སངས་རྒྱས་ཀྱི་འདས་རྗེས་གསུམ། སངས་རྒྱས་ཀྱི་འདས་རྗེས་གསུམ་ལས་དང་པོ་དགའ་ལྡན་ནས་བབས་པ་མན་ངག་རྣམས་ཀྱི་རྩ་བ། གཉིས་པ་གསང་ཆེན་རོལ་པའི་དུར་ཁྲོད་དུ་བབས་པ་དང་པོའི་འགྲེལ་བའི་ཚུལ། གསུམ་པ་བྱ་རྒོད་ཕུང་པོ་རི་རབ་རི་ལ་བབས་པ་གཉིས་པའི་ཊཱི་ཀ་སྟེ་འདས་རྗེས་གསུམ་བྱས། ད་དེའི་བཞི་པ་དེ་ལ་འདས་རྗེས་བཞི་པ་དེ་རིག་འཛིན་གྱི་འདས་རྗེས་བཞི་ཞར་བྱུང་དུ་བཅས་པ། དེའི་རྗེས་སུ་འཇམ་དཔལ་བཤེས་གཉེན་གྱི་སྒོམ་ཉམས་དྲུག་པ། ཤྲཱི་སིང་ཧ་གི་གཟེར་བུ་བདུན་པ། ཡེ་ཤེས་མདོ་ཡི་བཞག་ཐབས་བཞི། མཁས་པ་བྱེ་མ་ལེ་ཡི་ཞལ་ཆེམས། རྫོགས་པ་ཆེན་པོ་གསང་བ་སྙིང་ཐིག་གི་མན་ངག་རིན་པོ་ཆེའི་ཟངས་ཡིག་རྒྱན་ཟེར། ད་དེ་དག་ཆོས་ཚན་དེ་ཚོ་པོ་ཏི་འདི་ནང་ན་བྲིས་ཡོད་པ་རེད། དེའི་ཆེད་དུ་སྨིན་བྱེད་ཀྱི་དབང་བསྐུར་ཟབ་མོ་ལེགས་པར་གསན་སྙམ་སྟེ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། ད་དེ་ལ་གང་གསན་པར་བྱ་བའི་ཆོས་ནི་ད་དེ་རིང་གི་སྐབས་སུ་བི་མ་སྙིང་ཐིག་གི་སྤྲོས་བཅས་ཀྱི་དབང་སྤྲོས་མེད་ཀྱི་དབང་གཉིས་ད་སྐབས་སུ་ཞུ་བར་བྱ་བའི་ཆོས། ད་དེ་ལ་དང་པོ་སྤྲོས་བཅས། ད་ནི་སྤྲོས་པ་དང་བཅས་པ་ཟེར་ཡ་དེ། དེ་ནས་སྤྱིར་བཏང་ལས་དང་པོ་པ་རྣམས་མན་ངག་ཟབ་མོ་རྫོགས་པ་ཆེན་པོའི་གི་ལུགས་ཀྱི་གནས་ལུགས་རང་བྱུང་གི་རིག་པ་ཀུན་ཏུ་བཟང་པོའི་གནས་ལུགས་ཇི་བཞིན་དུ་མ་རྟོགས་པའི་གང་ཟག་ལས་ཅན་དང་པོ་པ་རྣམས་ལ། དེ་ནས་སྤྲོས་བཅས་དཀྱིལ་འཁོར་བུམ་པ་རྫས་ལ་སོགས་པ་ལ་བརྟེན་ནས་དབང་བསྐུར་བ་དེ་རེད། དེ་ནས་དེ་དབང་བསྐུར་བ་དེའི་གཙོ་བོ་དེ་ད་ལྟ་ཁ་སང་མི་ལ་རས་པའི་གསུང་ལྟར་དུ་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་། རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། གསང་བ་བདེ་སྟོང་དུ་སྤྲོད་པ་དོན་གྱི་དབང་ཟེར། དེ་ནས་དང་པོ་ཕྱི་སྤྲོས་བཅས་བུམ་པའི་དབང་། དེའི་ལས་དང་པོ་པ་རྣམས་ཀྱི་རྒྱུད་ལུས་ངག་ཡིད་གསུམ་གྱི་རྒྱུད་མ་དག་པ་དག་པར་བྱེད་པའམ། རྒྱུད་མ་སྨིན་པ་སྨིན་པར་བྱེད་པ་ལ། དེ་ནི་བྱིན་རླབས་ཀྱི་ཚན་པའམ་བྱིན་རླབས་ཀྱི་འཇུག་སྒོ་ལྟ་བུ་དེ་ལ་དང་པོ་སྤྲོས་བཅས་ཀྱི་དབང་དེ་ཡོང་གི་ཡོད། ད་དེའི་དབང་བསྐུར་བྱ་བ་ལ། ཐོག་མར་ཁྱེད་རང་རྣམས་ཀྱིས་ཕྱག་ཐལ་མོ་སྦྱར་ཏེ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ད་གཙོ་བོ་དེ་རྩ་དང་རླུང་དང་ཐིག་ལེ་གསུམ་དེ་ནང་གི་གནས་ལུགས་རེད། དེ་ཡང་ང་ཚོས་ད་གསོལ་འདེབས་འདོན་ཡོང་དུས་རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་མཆིའོ། བདེ་དང་གསལ་དང་མི་རྟོག་གསུམ་ལ་སྐྱབས་སུ་མཆིའོ། ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་གསུང་བ་ལྟ་བུ། དེ་ནས་མ་དག་པ་གི་རྩ་དག་པ་དེ་སྐུ་ཡི་དཀྱིལ་འཁོར། མ་དག་པའི་རླུང་དག་པ་གསུང་གི་དཀྱིལ་འཁོར། མ་དག་པའི་ཐིག་ལེ་དག་པ་ཐུགས་ཀྱི་དཀྱིལ་འཁོར་ཏེ་རྩ་རླུང་ཐིག་ལེ་མ་དག་པའི་གནས་སྐབས་གསུམ་དེ་བསྒྱུར་ཡོང་དུས་དག་པ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གདོད་ནས་རང་ཆས་སུ་ཡོད་པ་དེའི་གནས་ལུགས་ཡིད་ལ་དྲན་པར་བྱེད་པའི་ཐོག་ནས། དེ་ནས་ད་སྐྱབས་སུ་འགྲོ་དགོས་ཡོད་རེད། འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་ཨཱརྱ་ཏུཏྟཱ། མིག་དར་ནག་པོ་དེ་ཡོད། ཨོཾ་ཨཱརྱ་ཏུཏྟཱ་ཝ་ར་མ་ན་ཡེ་ཧཱུྃ། མིག་དར་ནག་པོ་དེ་བཀབ། ད་མིག་དར་དེ་མ་རིག་པ་མཚོན་པའི་བརྡ་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ རང་ལ་ཡོད་པའི་རང་བྱུང་གི་ཡེ་ཤེས་དེ་ག་རེ་བྱས་ནས་ངོ་མ་ཤེས་པ་རེད་ཟེར་ན། དེ་ནི་རྣམ་པར་རྟོག་པའི་ཚོགས་ཀྱིས་བཅིངས་པ་རེད། མ་རིག་པས་བཅིངས་པ་རེད། ད་མ་རིག་པ་དེའི་མཚོན་བྱེད་ལ་མིག་དར་ནག་པོ་ཞིག་གིས་བཀབ་བྱས་ནས། ད་དེའི་དཔེའི་ཐོག་ནས་འགྲོ་བ་རེད། དེ་ནས་ཁྱེད་རང་རྣམས་ལུས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཅའ། ལུས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཅའ་ཡོང་དུས། དེ་ནས་རང་གི་ལུས་ལྷའམ་བླ་མ། ངག་དེ་ནས་ལྷ་ཡི་གསུང་། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ལ་ཤར་ནས། ལུས་ངག་ཡིད་གསུམ་གཞན་དུ་མ་ཡེངས་པར་དེ་ཁོ་ན་ཉིད་ཀྱི་གནས་ལུགས་ཀྱི་ངང་དུ་ག་ཚོད་ཡིན་ན་ཡང་མཉམ་པར་བཞག་ཐུབ་དགོས་པ་རེད། ད་དེ་ད་ལྟ་འདིའི་སྐབས་སུ་སྤྱིར་བཏང་ཡེ་ཤེས་པ་དབབ་ཡོང་དུས། ང་ཚོ་དབང་བསྐུར་བ་དེ་བུམ་པ་དང་རྫས་ལ་སོགས་པ་ལ་བརྟེན་པ་དེ་དབང་མ་རེད། དབང་ངོ་མ་དེ་ག་རེ་ཟེར་ན། དབང་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེ་དགོས་པ་རེད། དབང་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེ་ཡ་དེ་ག་རེ་ཟེར་ན། ཨ་ནི་རང་ཉིད་ཀྱི་ལུས་ངག་ཡིད་གསུམ་དེ་ཐ་མལ་པ་ལ་གནས་པ་མ་ཡིན་པ། དག་པ་བླ་མ་དང་ལྷ་ཡི་སྐུ་གསུང་ཐུགས་སུ་ཁྱེར་ནས། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་དུ་ཁྱེར་ཤེས་ན། དེའི་ངང་ལ་མ་བཅོས་པའི་མཉམ་པར་བཞག་སེམས་ཉིད་རང་བྱུང་གི་རིག་པ་འདི། དང་པོ་ནས་མ་རིག་པའི་གིས་སྒྲིབ་མ་མྱོང་བ་རེད། ད་ལྟ་ཡང་རྐྱེན་ལ་སོགས་པའི་གིས་སྒྲིབ་ཡོད་མ་རེད། གལ་ཏེ་སྒྲིབ་པ་ཡིན་ན་ཡང་སྒྲིབ་པ་དེ་གློ་བུར་བ་རེད་མ་གཏོགས་དོན་ལ་ཡོད་མ་རེད། སྒྲིབ་པ་ཡི་ངོ་བོ་ཤེས་ཐུབ་ན། སྒྲིབ་པ་དྲི་མ་རང་སེལ་དུ་འགྲོ་བ་རེད་མ་གཏོགས་གཉེན་པོའི་སྟོབས་ཀྱིས་སྒྲིབ་པ་བཅོམ་མ་དགོས་པ་རེད། གཉེན་པོའི་སྟོབས་ཀྱིས་དྲི་མ་ཟད་མ་དགོས་པ་རེད། དྲི་མ་རང་བཞིན་གྱིས། དྲི་མ་ངོ་བོ་ཉིད་ཀྱིས་མ་གྲུབ་པའམ། དྲི་མ་དེ་རང་རིག་རང་བྱུང་རིག་པའི་གི་རང་སེལ་ཡིན་པ་ཤེས་ཐུབ་ན། དཔེར་ན་རྦ་རླབས་དང་རྒྱ་མཚོ་ལྟ་བུ། རྦ་རླབས་དེ་རྒྱ་མཚོ་ལས་བྱུང་བ་རེད། ཡིན་ན་ཡང་རྐྱེན་རླུང་དང་བྲལ་ན་རྦ་རླབས་དེ་རྒྱ་མཚོ་ལ་ཚུར་ཐིམ་པ་བཞིན་དུ། རྣམ་པར་རྟོག་པ་སྣ་ཚོགས་པ་གང་ཤར་ན་ཡང་། དེ་དག་ཐམས་ཅད་ཆོས་ཉིད་ཀུན་ཏུ་བཟང་པོའི་རང་རྩལ་ཡིན་པ་ལ་ངོ་ཤེས། དེ་ངོ་ཤེས་ཡོང་དུས་དེ་ནི་རྣམ་རྟོག་གིས་བཅིངས་མི་ཐུབ་པ་རེད། རྣམ་རྟོག་ཤར་གྲོལ་གནད་གཅིག་ཏུ་ཤེས་ཐུབ་པ་རེད། རྣམ་རྟོག་ཤར་གྲོལ་གནད་གཅིག་ཏུ་ཤེས་པ་ཆུ་ལ་རི་མོ་བྲིས་པ་ལྟ་བུ་དང་། རྡོ་ཚ་བོའི་སྟེང་དུ་ཁ་བ་བབས་པ་ལྟ་བུར་ཤེས་ཐུབ་ན་དྲི་མ་རང་སེལ་དུ་འགྲོ་བ་རེད། རྣལ་འབྱོར་པ་ལ་དྲི་མས་མི་སྒྲིབ་པ་རེད། སྒྲིབ་པས་མ་གོས་པ་རེད། དེ་ལྟར་ཤེས་པའི་གི་ཐོག་ན་དེ་ནས་ཡེ་ཤེས་པ་དབབ་ཡོང་དུས་རང་གི་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་ཕྱག་རྒྱ་ཆེན་པོའམ། རྫོགས་པ་ཆེན་པོ་ཀུན་ཏུ་བཟང་པོའི་གི་གནས་ལུགས་དེ་ངོ་ཤེས་ཐུབ་ན་དོན་དམ་པའི་ཡེ་ཤེས་པ་ད་དེ་རེད། དེ་ང་ཚོ་ལ་ད་རྟོགས་ཐུབ་དགོས་པ་རེད། དབང་དོན་ངོ་མ་དེ་དེའི་སྟེང་ནས་འགྲོ་བ་རེད། དེ་ལ་བརྟེན་ཏེ་ལུས་བསྙལ་བ་དང་ཉལ་བ་ལ་སོགས་པ་མ་ཡིན་པ་ལུས་ཙོག་པུར་གནས་དགོས་པ་རེད། རང་གི་ལུས་ཇི་ཙམ་གྱིས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཅའ་སྟེ་ཙོག་པུར་གནས་ཐུབ་ན། དེ་ནས་རྩ་རླུང་ཐིག་ལེ་གི་བྱེད་པ་དེ་བཀྲོལ་ནས་གནས་ལུགས་རྟོགས་ཐུབ་པ་ཡོང་བ་རེད། དེ་ལ་བརྟེན་ཏེ་སྔགས་ཀྱི་གཞུང་དེ་ཚོ་ནང་ལ་ཕྱི་ཡི་གནས་ཡུལ། ནང་གི་རྩ་རླུང་། གསང་བ་རང་སེམས་དེ་གསུམ་ནི་དབྱེར་མེད་ཡིན་གསུང་བ་རེད། དུས་ཀྱི་འཁོར་ལོའི་སྐབས་སུ་ལ་ཡང་ཕྱི་འཇིག་རྟེན་གྱི་ཁམས། ནང་རྡོ་རྗེ་གི་ལུས། གཞན་དཀྱིལ་འཁོར་གྱི་འཁོར་ལོ་གསུམ། ཞེས་པ་ལྟར་དུ་ད་ལྟ་འདིའི་སྐབས་སུ་ཡང་ཕྱི་ཡི་གནས་ཡུལ། ནང་གི་རྩ་རླུང་། གསང་བ་རང་སེམས་དབྱེར་མེད་དུ་ཡིན་པ་རྟོགས་ཐུབ་དུས་དེའི་རྐྱེན་དེ་དང་པོ་ལུས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཅའ་ནས་ཙོག་པུར་གནས་དགོས་པ་རེད། སེམས་གཞན་དུ་མ་ཡེངས་པ། སེམས་གནས་ལུགས་ཀྱི་ངང་དུ་མཉམ་པར་བཞག་དེ་ལྟར་མཛད་པར་ཞུ། ད་འདིའི་སྐབས་སུ་དམིགས་པ་དེ་འཁོར་ལོ་བཞི་ཡི་ཐོག་ལ། གཙོ་བོ་དེ་དེ་ནས་སྙིང་ག་ཆོས་ཀྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྤྱི་བོ་བདེ་ཆེན་གྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ་འདི་བཞི་ལ་གནད་དུ་བཅུན་ནས་གནས་དགོས་པ་རེད། དེ་ལྟར་ད་ལྟེ་བ་སྤྲུལ་པའི་འཁོར་ལོ་ལ་སྤྲུལ་པའི་སྐུ་ཡི་བཞུགས་གནས། སྙིང་ག་ཆོས་ཀྱི་འཁོར་ལོ་ལ་ཆོས་ཀྱི་སྐུ་ཡི་བཞུགས་གནས། བཞུགས་གནས་སུ་ད་ཡེ་གདོད་མ་ནས་དབྱེར་མེད་ཡིན་པ་རེད། མགྲིན་པ་ལོངས་སྤྱོད་འཁོར་ལོ་ལ་ལོངས་སྤྱོད་རྫོགས་པའི་བཞུགས་གནས། སྤྱི་བོ་བདེ་བའི་འཁོར་ལོའམ་བདེ་ཆེན་གྱི་འཁོར་ལོ་ལ་སྐུ་གསུམ་འདུས་པའི་བཞུགས་གནས་ཏེ། ད་དེ་ལྟར་ཡིན་པ། གཞི་ཡི་སྐུ་གསུམ། ལམ་གྱི་སྐུ་གསུམ། འབྲས་བུ་སྐུ་གསུམ་དབྱེར་མེད་དུ་ཤེས་ཐུབ་ན་ད་དེ་ཡེ་ཤེས་པའི་གི་ད་དོན་དག་ངོ་མ་དེ་དེ་རེད། ད་དར་སྣ་ལྔ་ཡི་བྷནྡྷ་ཐལ་མོའི་བར་དུ་བཟུང་ནས། ཀྱེ་མ་རྡོ་རྗེ་འཛིན་ཀུན་གྱི། བདག་ནི་ཁམས་གསུམ་འཁོར་བ་སྡོམ་བྱེད་ཡེ་ཤེས་ཐུར་མ་ཡིས། བདག་གི་མ་རིག་བསལ་དུ་གསོལ། ཀྱེ་མ་སྐལ་ལྡན་རིགས་ཀྱི་བུ། སྔོན་ཆད་གཟུང་འཛིན་འཁྲུལ་པས་བཟུང་། རང་ལ་བཞག་ནས་གཞན་དུ་བཙལ། ཐུར་མའི་ཡིད་བཞིན་ནོར་བུ་མཚོན། མིག་དར་དབྱེ་བར་ཞུ། སྔོན་ཆད་ད་བར་དུ་གཟུང་འཛིན་གཉིས་སུ་འཛིན་པའི་འཁྲུལ་པའི་གི་གཟུང་། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་སོ་སོར་བཞག་དེ་ནས་གནས་ལུགས་ཕྱི་ལ་རྩ་ནས་ངོ་མ་འཕྲོད་པ་རེད། ད་དེ་ལ་བརྟེན་ནས་ད་ལྟ་མ་རིག་པ་གི་སྒྲིབ་གཡོགས་དང་བསལ་བས་རང་བྱུང་རིག་པ་ངོ་འཕྲོད་པ་རེད། ད་འདི་ཕྱི་ཡི་དཀྱིལ་འཁོར་རེད། ཕྱི་ཡི་དཀྱིལ་འཁོར་དང་ཕྱི་ཡི་དཀྱིལ་འཁོར་འདི་ཞལ་མཇལ་བས་ནང་གི་དཀྱིལ་འཁོར་དེ་མངོན་སུམ་དུ་མཐོང་ཐུབ་པ་དེ་ཡི་ད་ཡོན་ཏན་ཡོད་པ། ད་ཚེ་དབང་རིན་པོ་ཆེ། དོན་དམ་པའི་གནས་ཚུལ་དེ་ཚིག་གི་ཐོག་ནས་མཚོན་མི་ཐུབ་པ་རེད། ཡིན་ན་ཡང་བླ་མའི་ངོ་སྤྲོད་པ་དང་བླ་མའི་སློབ་མས་ཀྱང་དེ་ལ་ཡིད་གཉིས་དང་ཐེ་ཚོམ་མེད་པར་རྩེ་གཅིག་ཏུ་མཉམ་པར་བཞག་པས་རང་ལ་ཡོད་པའི་གནས་ལུགས་དེ་མངོན་སུམ་དུ་མཐོང་བས་གདེང་གྲོལ་ཐོག་ཏུ་བཅའ་བ། གདེང་ཐོབ་པ་རེད། རང་བྱུང་གི་རིག་པ་ལ་སྐྱེ་འགག་འགྲོ་འོང་། དེ་ནས་ཡར་འཕེལ་བ་དང་མར་འགྲིབ་པ་ལ་སོགས་པ་དོན་ལ་མ་གྲུབ་ན་ཡང་། ལམ་ལ་བརྟེན་ཏེ་བླ་མེད་ཀྱི་དེ་ནས་ཐབས་ཟབ་མོ་དང་མན་ངག་ཟབ་མོ་དང་བརྡ་ཟབ་མོ་ལ་བརྟེན་ཏེ་ལམ་གྱི་རིམ་པ་ལ་བརྟེན་ཏེ་འཆར་ཚུལ་སྣ་ཚོགས་པ་ཡོང་བ་དེ་ངོ་མཚར་ཆེ། གནས་ལུགས་ཀ་དག་འོད་གསལ་རྫོགས་པ་ཆེན་པོ་དེ་ཡེ་གདོད་མ་ནས་དག་པ་རེད་མ་གཏོགས་དེ་བཟང་དུ་སངས་རྒྱས་ཀྱིས་མ་བཏང་། ངན་དུ་སེམས་ཅན་གྱིས་མ་བཏང་པས་བཟང་ངན་གཉིས་ཀའི་གི་དོན་ལ་གྲུབ་མ་མྱོང་བ་རེད། བཟང་ངན་གཉིས་ཀའི་དོན་ལ་མ་གྲུབ་ཀྱང་བླ་མས་མ་བསྟན་ན་རང་གིས་ངོ་མི་ཤེས་པ་རེད། དེ་ལ་བརྟེན་ཏེ་བླ་མས་ངོ་སྤྲོད་དགོས་པ་རེད། བླ་མས་ངོ་སྤྲོད་ཡོང་དུས་རང་ལ་ཡང་ཨ་ནི་རྟོགས་པ། སྣང་བ་འདྲ་མི་འདྲ་གང་ཤར་ན་ཡང་། དེ་དག་ཐམས་ཅད་ལ་བག་ཆགས་ཀྱིས་རྩིས་ཟིན་པ་མ་ཡིན་པ། འདོད་པའི་འདོད་ཡོན་ལ་ཆགས་པ་ལ་སོགས་པའི་རྗེས་སུ་སོང་བ་མ་ཡིན་པ། དེ་དང་དེའི་ངོ་བོར་མ་བཅོས་པ་མཉམ་པར་བཞག་པས་གནས་ལུགས་མཐོང་ཐུབ་པ་རེད། དེ་ལ་བརྟེན་ཏེ། ཡེ་གདོད་མ་ནས་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་སམ་སེམས་ཀྱི་བབས། སེམས་ཀྱི་གནས་ལུགས་དེ་ཡེ་ནས་དག་པ་ཀ་ནས་དག་པ་ཡིན་དུས་སླར་ཡང་གྲོལ་རྒྱུ་ཡོད་མ་རེད། དེ་ངོ་ཤེས་ན་གྲོལ་བ་དེ་རང་རེད། ཉན་ཐོས་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་ལ་སོགས་པའི་ཐེག་པའི་འཇུག་སྒོ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ཀྱང་། རང་གནས་ཀྱི་ཡེ་ཤེས་ཁྱད་པར་ངོ་ཤེས་ཐུབ་ན། དེ་ཐེག་པའི་འཇུག་སྒོ་ཐམས་ཅད་ཅིག་ཅར་དུ་དེ་ནས་གྲོལ་ཐུབ་པ་རེད། དོན་ལ་བུམ་པའི་དབང་། གསང་བའི་དབང་། ཤེས་རབ་ཀྱི་དབང་གསུམ་དེ་གི་དོན་དག་དེ། ངོ་བོ་དེ་ངོ་ཤེས་ཐུབ་ན་དེ་ནི་ངོ་བོ་ལ་གདེང་ཐོབ་པ་རེད། ཚིག་ལ་བརྟེན་མ་དགོས་པ་རེད། རྗོད་བྱེད་དང་བརྗོད་བྱ་ལ་སོགས་པ་ལ་ལྟོས་མ་དགོས་པ། རྐྱེན་ཕྱི་ཡི་རྐྱེན་དང་ནང་གི་རྐྱེན་ལ་སོགས་པ་ལ་ལྟོས་མ་དགོས་པ། བརྡ་གཅིག་དང་ཐབས་གཅིག་གིས་རང་གནས་ཀྱི་ཡེ་ཤེས་ཀྱི་དོན་མཐོང་ཐུབ་པས་ན་ངོ་མཚར་ཆེའོ་གསུངས་པ། དེ་ཡི་སྤྲོས་བཅས་དབང་གི་རིམ་པ་སྔོན་དུ་སོང་ཟིན་ནས། ད་དེ་ཡི་རྗེས་སུ་སྤྲོས་མེད་སྤྲོས་པ་མེད་པའི་དབང་བསྐུར་བ། དེ་ཡང་སྤྲོས་པ་མེད་པའི་དབང་བསྐུར་བ་ལ། འདི་ལྟར་གསན་པར་ཞུ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ། དེའི་ཕྱིར། དེ་ཡང་བི་མ་ལ་ཡི་དུང་ཡིག་མཉམ་དུ་གསུངས་ཡོད་རེད། མདོ་སྡེ་སྣོད་རིན་པོ་ཆེ་ལས་མངོན་པའི་སྡེ། ཕ་རོལ་ཕྱིན་ན་སྔགས་ལས་སྔགས་ཡིན། གསང་སྔགས་ཕྱི་ནང་གཉིས་ལས་ནང་པ་སྟེ། དེ་ཉིད་ལས་ནི་རིམ་དགུ་ཀུན་གྱི་རྩེ། ཐེག་རྒྱལ་ཨ་ཏི་ཡོ་ག་གསང་བ་ཆེན་པོའི་གཞུང་། དེ་ཉིད་སྡེ་རུ་ཕྱེ་ན་རྣམ་གསུམ་སྟེ། སེམས་སྡེ། ཀློང་སྡེ། མན་ངག་སྡེ་དང་གསུམ། མན་ངག་སྡེ་དེ་ཉིད་ལ་ཡང་རྣམ་པ་གསུམ། ཁ་ཏམ། ཁ་འཐོར། རྒྱུད་ཀྱི་རང་བཞིན་གསུམ། ཞེས་གསུངས་པས་འདིར་སྡེ་སྣོད་གསུམ་ལས་མངོན་པ་ལས་སྔགས། སྔགས་ལས་རྣལ་འབྱོར་བླ་ན་མེད་པ། དེ་ལ་ཡང་མ་ཧཱ། ཨ་ནུ། ཨ་ཏི་གསུམ་ཡོད་པ་ལས་ཨ་ཏི་ཡོ་ག། དེ་ལ་ཡང་ཕྱི་སེམས་སྡེ། ནང་ཀློང་སྡེ། གསང་བ་མན་ངག་གི་སྡེ་གསུམ་ལས་མན་ངག་གི་སྡེ། དེ་ལ་ཡང་ཕྱི་སྐོར་ནང་སྐོར་གསང་སྐོར་གསུམ་ཡོད་པའི་ནང་ནས། དེ་ནས་ཡང་གསང་བཞི་ཡོད་པ་ལས་ཕྱི་སྐོར་ལུས་ལྟ་བུ་ཐ་སྙད་སྟོན་པ། ནང་སྐོར་སྙིང་ལྟ་བུ། གསང་སྐོར་མིག་ལྟ་བུ། ཡང་གསང་ལུས་དང་སེམས་མ་ལུས་པ་རྫོགས་པ་ལྟ་བུ་དང་བཞི་ཡོད་པ་ལས་འདིར་ཡང་གསང་ལུས་སེམས་རྫོགས་པ་བླ་ན་མེད་པ་རྒྱུད་17། མན་ངག་119་ལས་ཀྱང་དེ་དག་ཐམས་ཅད་ཀྱི་སྙིང་པོར་ཕྱུང་བ། ཡི་གེ་དམར་པོ་མ་སྨིན་པ་སྨིན་པར་བྱེད་པའི་དབང་བཞི་ལས། སྤྲོས་བཅས་ཀྱི་དབང་གོང་དུ་སོང་ནས་ད་སྤྲོས་པ་མེད་པའི་དབང་ ངག་རྣམ་པར་དག་པར་བྱེད་པ་ངག་གི་ནུས་པ་སྟོན་པར་བྱེད་པ་ཡིན་ནོ། དེ་ཡང་འཁོར་བའི་ཉེས་དམིགས་ནི་ཆོས་སྤྱི་ནས་བསྟན་པ་ལྟ་བུ་སྐྱོན་དུ་མ་དང་བཅས་པ་ཡིན་ལ། འདི་ནས་ཀྱང་འདོད་པའི་ཁམས་ནི་རྒྱུ་འདོད་སྲེད་ཡིན་པས་སྐྱེས་བུ་སྐོམ་པས་གདུངས་པ་ལ་ཚྭ་ཆུ་བླུད་པ་ལྟ་བུ་དུག་གི་ལོ་མ་དང་སྦྲུལ་གྱིས་ཟིན་པ་དང་སྤུ་གྲིའི་སོ་དང་མཚུངས་པ་ཡིན་ལ། ཁམས་གསུམ་དུ་གནས་པ་ཐམས་ཅད་འབྲུག་མྱུར་དོང་དུ་ཚུད་པ་འདྲ་བ། འདབ་ཆགས་རྙི་ལ་ཟིན་པ་ལྟ་བུ། རི་དྭགས་རྒྱ་ལ་ཚུད་པ་ལྟ་བུ། ཕྱི་ཡི་རྒྱ་མཚོ་གཟིངས་ཐག་ཆད་པ་ལྟ་བུ། འཇིགས་པ་དང་བཅས་པའི་འཕྲང་དུ་ལམ་ནོར་བ་ལྟ་བུ། སྐྱེས་བུ་གསོད་པའི་གཤེད་མའི་དཀྱིལ་དུ་ཚུད་པ་ལྟ་བུ། རབ་ཏུ་བརྒལ་བར་དཀའ་བའི་འདམ་རྫབ་ཆེན་པོ་བྱིང་བ་ལྟ་བུ། མེ་ཆེན་པོ་འབར་བའི་ནང་དུ་སྦྲང་བུ་ཚུད་པ་ལྟ་བུ་ལ་སོགས་ཉེས་པ་དུ་མ་དང་ལྡན་པར་གསུངས་པ་རྟོགས་པར་བྱས་ལ། བླ་ན་མེད་པའི་སངས་རྒྱས་ཀྱི་ཡོན་ཏན་དྲན་པས་རང་བཞིན་རྫོགས་པ་ཆེན་པོ་དོན་མྱུར་དུ་མཐོང་བར་བྱའོ་སྙམ་དུ་བྱང་ཆུབ་ཀྱི་སེམས་སྦྱོང་བ་བདུན་པོ་སྔར་བསྟན་པ་སྔོན་དུ་སོང་ནས་དབང་ཞུ་བའི་ཡོན་དུ་མཎྜལ་འབུལ། ས་གཞི་མུ་ཁྱུད་14 མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གུ་རུ་ཡི་དམ་རཏྣ་མཎྜལ། ཁཾ་ནི་ཡ་ཏཱ་ཡ། མེ། དེ་ནས་ལུས་ངག་ཐ་མལ་གྱི་ཞེན་པ་སྤང་བའི་དོན་དུ་རིག་འཛིན་བླ་མ་བརྒྱུད་པ་དང་བཅས་པ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་དམིགས་ལ་ཕྱག་འཚལ་བ། མཆོད་པ་འབུལ་བ། སྡིག་པ་བཤགས་པ། བསོད་ནམས་ལ་རྗེས་སུ་ཡི་རང་བ། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་ཅིང་སྡོམ་པ་བཟུང་བ། དགེ་བའི་རྩ་བ་བསྔོ་བ་རྣམས་བྱ་སྙམ་པ་འདི་ཡི་རྗེས་ཟློས་ལན་གཅིག་ཏུ་མཛད་པར་ཞུ། ཇི་སྙེད་སུ་དག་ཨེ་མ་བུ་ཁྱོད་སྐལ་པ་བཟང་། སྐལ་བཟང་བྱང་ཆུབ་སེམས་ཆེན་པོ། སྔོན་གྱི་རང་བཞིན་རྫོགས་པ། ད་ལ་ཉིད་དུ་མ་ཞུགས་པ། དོ་ནུབ་སྐལ་ལྡན་བུ་ཁྱོད་ལ། རྫོགས་ཆེན་མཐའ་ལ་གཏན་དུ། སེམས་ཀྱི་རྟོག་པ་ཀུན་སོལ་ལ། འཇིག་རྟེན་བཅིངས་ལས་རབ་གྲོལ་ཅིག། འདི་ལས་སྤང་བླང་ཐ་སྙད་བྲལ། རིག་དང་རྒྱུན་སྡོམ་འབྱུང་བ་ཡི། ལུས་ངག་བདེ་བའི་རྟེན་ཡིན། དེང་ནས་བརྩམས་ཏེ་སླར་མ་ལྡོག། ད་ཁྱེད་རང་རྣམས་ཀྱི་དམིགས་པ་ལ། མཎྜལ་གྱི་ཤར་གྱི་ཕྱོགས་སུ། ད་ནི་ལུས་ཀྱི་གནད་ཙོག་པུར་ལག་ཐལ་མོ་སྦྱར། སེམས་ཤིན་ཏུ་མ་ཡེངས་པར་ལ། དེ་ལྟ་བུ་ཐུགས་ལ་བསྐྱེད་མཛོད། ད་སྤྲོས་པ་མེད་པའི་དབང་དངོས་སུ་བསྐུར་བ་ལ། དེ་ནས་དང་པོ་དེ་ངག་གི་ནུས་པ་འཇོག་པ་དང་། ངག་གི་སྐྱོན་རང་དག་ངག་གི་དྲི་མ་རང་དག་ལ་འགྲོ་བའི་དོན་ཡིན་ཏེ། དེ་ཡང་སློབ་མ་རྣམས་ད་སོ་སོའི་གི་ལུས་བདེ་བར་བཅོས་ལ། ངག་ཏུ་སྒྲ་ཆེ་བ་ཡང་མ་ཡིན། སྒྲ་ཆུང་བ་ཡང་མ་ཡིན་པ། ཨ་ཨ་ཞེས་པ་བརྗོད་ནས། ཨ་ནི་དེ་ལ་ངག་ནས་ཀྱང་ཨ་ཨ་ཞེས་བརྗོད། ཡིད་ཡང་ཨ་ལ་གཏད། སེམས་ཤིན་ཏུ་མ་ཡེངས་པར་ད་བརྗོད་དགོས་པ་རེད། ཨ་ཨ་འདི། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའམ། གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བའི་ཡི་གེ་རེད། དེ་བརྗོད་པས་ལུས་ཀྱི་རྩ་ཁམས་ཕྱེ། རྩ་ཁམས་ཕྱེ་ཡོང་དུས་དེའི་ནང་ནས་རང་བྱུང་གི་ཡི་གེ་ཐམས་ཅད་འབྱུང་བས། ངག་ནས་སྒྲ་གྲགས་ཚད་ཐམས་ཅད་དེ་ཟབ་མོ་སྟོང་པ་ཉིད་དམ། སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་ཀྱི་རང་སྒྲ་ཨ་རུ་འགྱུར། དེ་འགྱུར་བའི་ཐ་མལ་གྱི་ངག་གི་ཉེས་པ་དང་ངག་གི་དྲི་མ་དང་ངག་གི་སྐྱོན་ཐམས་ཅད་རང་སར་ཟད། རང་སར་དག་པས་ངག་གི་ཉེས་པ་དང་སྐྱོན་གྱིས་མི་གོས། ངག་ནས་སྒྲ་གྲགས་ཚད་ཐམས་ཅད་དེ་ཡི་གེ་ཨ་ཡི་རང་སྒྲ་ལ་འགྱུར་བས་ཆོས་ཐམས་ཅད་སྐྱེ་བ་མེད་པ། ཟབ་མོ་སྤྲོས་པ་དང་བྲལ་བའི་གི་གནས་ལུགས། ཕྱག་རྒྱ་ཆེན་པོའི་སྐབས་སུ་རང་བབས་མ་བཅོས་ཐ་མལ་གྱི་ཤེས་པ། རྫོགས་པ་ཆེན་པོའི་སྐབས་སུ་ཀུན་ཏུ་བཟང་པོ་རང་བྱུང་གི་རིག་པ། དབུ་མ་ཆེན་པོའི་སྐབས་སུ་ཆོས་ཐམས་ཅད་སྐྱེ་བ་མེད་པའི་གནས་ལུགས་ཟབ་མོ་སྟོང་པ་ཉིད་དམ་སྤྲོས་བྲལ། དེ་ཡི་རང་སྒྲ་ལ་འགྱུར་བས། སྤྱོད་འཇུག་གི་ནང་དུ། ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པ་ཐོས་པར་ཤོག་གསུངས་པ་ལྟ་བུ་སྒྲ་གྲགས་ཚད་ཐམས་ཅད་དེ་སྐྱེ་བ་མེད་པ་ཡུམ་གྱི་དོན་ཨ་ཡི་རང་སྒྲ་ལ་གྱུར་པས། དེ་དག་སེམས་ཅན་ཐམས་ཅད་ཀྱི་རྣ་བ་ལ་ཐོས་པས། སྒྲིབ་པའི་དྲི་མ་ཐམས་ཅད་ཟད་ཐུབ་པའི་གི་ནུས་པ་རང་རྒྱུད་དུ། ནུས་པ་རང་རྒྱུད་དུ་འཇོག་དེ་ཡི་ནུས་པ་ཡོད་རེད། ད་དེ་རྟག་ཏུ་གོམས་དགོས་པ་རེད། ད་ལྟ་ང་ཚོ་ད་ཐབས་ཀྱི་རིམ་པ་འདྲ་པོ་ཅིག་གཙོ་བོ་རེད། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ཉམས་ལེན་གྱི་ནང་དུ་འགྲོ་དགོས་དུས། ང་ཚོ་ཁ་ནས་སྐད་ཆ་འདྲ་མི་འདྲ་མང་པོ་བཤད། བཟང་པོ་ངན་པ། བར་མ་ལ་སོགས་པའི་གི་སྐད་ཆ་མང་པོ་ཡོད་རེད། ད་དེ་ཐམས་ཅད་དེ་རྣམ་རྟོག་གི་བློ་ཡིས་སྒྲོ་བཏགས། རྣམ་རྟོག་གིས་བཅིངས་ནས་སྐད་ཆ་བཤད་བསྡད་པ་ཡིན་དུས་དེ་དག་གི་ལས་བསགས་ཀྱི་ཡོད་རེད། ད་ཟབ་མོ་སྟོང་པ་ཉིད་ཀྱི་རང་སྒྲ། སྐྱེ་བ་མེད་པ་ཡུམ་གྱི་དགོངས་པ་ཨ་ཞེས་པའི་རང་སྒྲ་དེ་ཡི་ནང་དུ་རྟག་ཏུ་ལུས་དེའི་ནང་དུ་གནས། ངག་ཀྱང་དེའི་ནང་དུ་གནས། ཡིད་ཀྱང་དེའི་ནང་དུ་རྟག་ཏུ་གནས་ཐུབ་ན། ཉིན་མཚན་དབྱེ་བ་མེད་པ་དེའི་ནང་དུ་གནས་ཐུབ་ན། དེ་ནི་གནས་ལུགས་སྐྱེ་བ་མེད་པའི་གི་དོན་དེ་རང་གི་རྒྱུད་ལ་རྟོགས་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེའི་ཕྱིར་ན་ཨ་ཞེས་བརྗོད་དགོས་པ་དེ་རེད། ཨ་དེ་ག་རེ་ཟེར་ན། ཨ་ནི་ཡི་གེ་ཀུན་གྱི་མཆོག་གསུངས་པའི་སྐབས་སུ་དོན་དམ་པའི་ཡི་གེ་རེད། ཡི་གེ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དོན་དམ་པའི་ཡི་གེ་རེད། དོན་དམ་པའི་ཡི་གེ་དེ་ག་རེ་ཟེར་ན། བརྗོད་དུ་མེད་པ། སྨྲ་རུ་མེད་པ། ཚིག་ཏུ་མཚོན་དུ་མེད་པ། ཚིག་དང་རྗོད་བྱེད་བརྗོད་བྱ་ཐམས་ཅད་ལས་འདས་པའི་གནས་ལུགས་ཀྱི་ཡི་གེ་དེ་དོན་དམ་པའི་ཡི་གེ་རེད། དེ་ཡི་གེ་མཆོག་ཏུ་གྱུར་པ་རེད། དེ་དང་པོ་སྐྱེ་བ་མེད། བར་དུ་གནས་པ་མེད། ཐ་མ་འགག་པ་མེད། སྐྱེ་འགག་གནས་གསུམ་དང་བྲལ་བ་དེ་ཡི་གེ་ཨ་ཡིས་མཚོན་དགོས་པ་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་གསུངས་པ་ལྟ་བུ་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་ཉམས་སུ་མྱོང་བ་མ་གཏོགས་བླ་མས་ཀྱིས་བསྟན་དུ་མེད། སློབ་མས་ཀྱིས་གོ་རུ་མེད། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་སྐྱེ་བ་མེད་པའི་དོན་དེའི་སྟེང་དུ་མཉམ་པར་བཞག་པས་ཚིག་ལས་འདས་པ་དཔེ་ལས་འདས་པའི་གནས་ལུགས་ཉམས་སུ་མྱོང་བ་ལྐུགས་པས་ཀྱིས་བུ་རམ་ཟོས་པ་ལྟ་བུ་ཡིན་གསུངས་པ་རེད། ལྐུགས་པས་ཀྱིས་བུ་རམ་ཟ་དུས། བུ་རམ་གྱི་བྲོ་བ་མྱོང་བ་རེད་དེ། བུ་རམ་གྱི་མྱོང་བ་དེ་འདི་འདྲ་ཞིག་འདུག་ཟེར་ནས་ཚིག་དང་ཐ་སྙད་ཐོག་ནས་བརྗོད་མ་ཐུབ་པ་རེད། དེ་ལྟ་བུའི་གནས་ལུགས་མཁྱེན་པའི་ཐོག་ནས་སླར་ཡང་ཡི་གེ་ཨ་གསུངས་པར་ཞུ། ཨ། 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 ཕྱིའི་རྐྱེན་སྣང་བ་སྣ་ཚོགས་པ་ཤར། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པ་འཆར་བ་དེ་ཐམས་ཅད་དེ་རང་བྱུང་ཀུན་ཏུ་བཟང་པོ་ཨ་ཞེས་པའི་གནས་ལུགས་དེ་ཡི་ངང་ལས་དུས་དང་རྣམ་པ་ཀུན་ཏུ་འདས་ཡོད་མ་རེད། དེ་ཡང་ཆོས་དབྱིངས་མཛོད་ཀྱི་ནང་དུ་གསུངས་པ་རེད། སྣ་ཚོགས་མ་འདྲེས་རོལ་པའི་འཆར་ཚུལ་ལས། སྣ་ཚོགས་མ་འདྲེས་པ་རོལ་པའམ་དེ་ཡི་རྩལ་སྣ་ཚོགས་པ་འཆར་ཚུལ་ཡོད་རེད། སྣ་ཚོགས་མ་འདྲེས་རོལ་པའི་འཆར་ཚུལ་ལས། སྤྲུལ་པ་རང་བྱུང་ཡ་མཚན་འཕྲུལ་གྱི་དོན། སྤྲུལ་པ་རང་བྱུང་ཡ་མཚན་འཕྲུལ་གྱི་དོན། རྣལ་འབྱོར་པས་ཉམས་སུ་མྱོང་ན། ཡ་མཚན་ཆེན་པོ་ངོ་མཚར་ཆེན་པོ། ག་རེ་ཟེར་ན་ཚིག་དང་ཐ་སྙད་ལས་འདས་པའི་བརྗོད་བྱ་གནས་ལུགས་དོན་དམ་པའི་གི་ཉམས་མྱོང་ཅིག་ཡོད་རེད། དེ་ལ་བརྟེན་ཏེ་སྤྲུལ་པ་རང་བྱུང་ཡ་མཚན་འཕྲུལ་གྱི་དོན། བྱ་བྲལ་ཀུན་ཏུ་བཟང་ལས་གཡོས་པ་མེད། སྣང་བ་སྣ་ཚོགས་པ་ཤར། བཟང་ངན་བདེ་སྡུག་སྐྱིད་སྡུག་དགའ་སྡུག་གང་ཤར་ན་ཡང་དེ་ཐམས་ཅད་དེ། དེ་ནི་བྱ་བྲལ་ཀུན་ཏུ་བཟང་ལས་གཡོས་པ་མེད། བྱ་བྲལ་ཟེར་བའི་སྐབས་སུ་བྱ་བྲལ་དེ། ད་ཟབ་པ་མན་ངག་གི་སྡེ་རྫོགས་པ་ཆེན་པོ་དེ་རེད། སྤྱིར་བཏང་དུས་རྒྱུན་བྱ་བྲལ་ཀློང་གི་སྡེ། ཀློང་སྡེ་རེད། ཡིན་ན་ཡང་སྤྱི་ཁྱབ་ཏུ་བཤད་ཡོང་དུས་བྱ་བ་དང་བྲལ་བ། རྩོལ་བ་དང་བྲལ་བ། འབད་པ་དང་བྲལ་བ། འབད་པ། རྩོལ་བ། བྱ་བ་ཐམས་ཅད་དང་བྲལ་བ་དེ་རྫོགས་པ་ཆེན་པོའི་གི་གནས་ལུགས་རེད། དེའི་ངང་ལས་ནམ་དུ་མ་གཡོས་མི་གཡོ་གཡོ་བར་མི་འགྱུར་བ་རེད། བྱ་བྲལ་ཀུན་ཏུ་བཟང་ལས་གཡོས་པ་མེད། འོ་ན། གཡོས་པ་མེད་ན་དེ་ནས་སྣང་བ་སྣ་ཚོགས་པ་དེ་ག་རེ་བྱས་ནས་ཡོང་བ་འདི་གིས་སྒྲིབ་ཀྱི་མ་རེད་པས་ཟེར་ན་དེ་སྒྲིབ་པ་མ་རེད་གསུང་བ་རེད། ཉི་ཁ་བཞིན་ཏེ་ངོ་མཚར་རྨད་དུ་བྱུང་། ཉི་ཁ་བཞིན་དུ་ངོ་མཚར་རྨད་ཀྱི་ཆུ། ཉི་མ་དང་ནམ་མཁའ་ལྟ་བུ་རེད། ནམ་མཁའ་ལ་ཉི་མ་འཆར་བ་རེད། ཉི་མའི་འོད་ཀྱིས་མུན་པ་སེལ་བ་རེད། དངོས་པོ་མཐའ་དག་མ་འདྲེས་པ་སོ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 ་མཐོང་ཐུབ་པ་རེད། དེ་ལ་བརྟེན་ཏེ་གནས་ལུགས་དོན་དམ་པ་ཉམས་སུ་མྱོང་། ཀུན་ཏུ་བཟང་པོའི་གནས་ལུགས་ཉམས་སུ་མྱོང་བས་དེའི་ནང་ནས་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་འདི། གང་གི་རྐྱེན་དང་སྒྲིབ་བྱེད་ལ་སོགས་པའི་གི་བར་དུ་མི་གཅོད་པ་མཐོང་ཐུབ་པ་རེད། དེ་རྣལ་འབྱོར་པའི་གི་ངོ་མཚར་གྱི་ཉམས་མྱོང་ཡིན་གསུང་བ་རེད། ཉི་ཁ་བཞིན་དུ་ངོ་མཚར་རྨད་ཀྱི་ཆུ། དེ་ལྟ་བུ་དེ་ཡི་གེ་ཨ་དེ་རྫོགས་པ་ཆེན་པོའི་སྐབས་སུ་དབྱིངས་རུམ་ཟེར། དབྱིངས་ཀྱི་རུམ། ཆོས་དབྱིངས་མཛོད་ཀྱི་ནང་དུ་དབྱིངས་ཀྱི་རུམ། དབྱིངས་རུམ་ཟེར་ཡ་དེ་དང་ཡི་གེ་ཨ་གཉིས་གཅིག་པ་རེད་གསུང་བ་རེད། ཡེ་ནས་ལྷུན་གྱིས་གྲུབ་པའི་དབྱིངས་རུམ་འདིར། ཡེ་ནས་ལྷུན་གྱིས་གྲུབ་པའི་དབྱིངས་རུམ། ཡེ་ནས་ལྷུན་གྱིས་གྲུབ་པ་ཟེར་འབད་རྩོལ་ལ་ལྟོས་མ་དགོས་པ། ཉམས་ལེན་ལ་བརྟེན་ནས་གསར་དུ་སླེབས་ཡོང་བ་མ་ཡིན་པ། འབད་རྩོལ་མཐའ་དག་དང་བྲལ་བའི་ཡེ་ནས་ལྷུན་གྱིས་གྲུབ་པའི་དབྱིངས་རུམ་དེ། དེ་ལ་བརྟེན་ཏེ་འཁོར་བ་ཀུན་བཟང་མྱ་ངན་འདས་པ་བཟང་། འཁོར་བ་ཡང་ཀུན་ཏུ་བཟང་པོ་རེད། མྱ་ངན་ལས་འདས་པ་ཡང་ཀུན་ཏུ་བཟང་པོ་རེད། ང་ཚོ་གིས་ད་ལྟ་གཉིས་འཛིན་གྱི་དབང་གིས་འདི་འཁོར་བ་རེད་ཟེར་ནས་སྤང་བྱ་གཅིག་འདི་མྱང་འདས་རེད་ཟེར་ནས་ཡར་བླང་བྱ་གཅིག་བཞག་པ་རེད་དེ། དོན་ལ་གནས་ལུགས་དེ་ཤེས་ཐུབ་ན་འཁོར་འདས་གཉིས་ཀ་ཡང་ཀུན་ཏུ་བཟང་པོ་རེད། ཀུན་ཏུ་བཟང་པོ་ཟེར་ཡ་དེ་ག་རེ། སྐྱེ་བ་མེད་པ། སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་རེད། དེ་གནས་ལུགས་དེ་ཡི་ངང་དུ་འཁོར་བ་དང་མྱང་འདས་གཉིས་ཀ་ཡོད་ཆོག་པ་རེད། ཡོད་བཞིན་དུ་འཁོར་བའི་གིས་སྒྲིབ་དགོས་ཀྱི་མ་རེད། འཁོར་བ་ལས་གྲོལ་ནས་མྱང་འདས་ཐོབ་དགོས་ཀྱི་མ་རེད། འཁོར་འདས་གཉིས་ཀ་ཡང་བློ་ཡིས་བཏགས་པ་རེད་མ་གཏོགས་དོན་ལ་ཆོས་དབྱིངས་ཀུན་ཏུ་བཟང་པོ་དབྱིངས་རུམ་རེད་གསུངས་པ་རེད། དེར་བརྟེན་ཏེ་འཁོར་བ་ཀུན་བཟང་མྱ་ངན་འདས་པ་བཟང་། ཀུན་བཟང་ཀློང་ན་འཁོར་འདས་ཡེ་ནས་མེད། ཀུན་བཟང་གི་ཀློང་ལ་འཁོར་འདས་གྲུབ་ཡོད་མ་རེད། དེའི་འཁོར་འདས་དེ་ད་ལྟ་ང་རང་ཚོས་གཉིས་ཆོས་སུ་བཏགས་པའི་གཉིས་ཆོས་སུ་གྲུབ་པར་འཛིན་པའི་གི་འཁོར་བ་དང་གཉིས་ཆོས་སུ་གྲུབ་པར་འཛིན་པའི་མྱང་འདས་དེ་ཀུན་ཏུ་བཟང་པོའི་ཀློང་ལ་མེད། འོ་ན་ཀུན་ཏུ་བཟང་པོའི་ཀློང་ལ་ཡོད་བསྡད་པའི་འཁོར་འདས་དེ་ག་རེ་ཟེར་ན། འཁོར་འདས་དེ་བདག་དང་ཚིག་དང་གཉིས་འཛིན་གྱི་སྤྲོས་པ་མཐའ་དག་ལས་འདས་པའི་ཡང་དག་པའི་གི་གནས་ལུགས་ཤིག་ཡོད་རེད། དེ་འཁོར་བ་ཀུན་བཟང་མྱ་ངན་འདས་པ་བཟང་། ཀུན་བཟང་ཀློང་ན་འཁོར་འདས་ཡེ་ནས་མེད། དེ་ནས་ང་ཚོ་གི་སྣང་བ་དང་སྟོང་པ་ཟེར་གཉིས་བཤད་པ་རེད། དོན་ལ་སྣང་བ་ཀུན་བཟང་སྟོང་པ་ཀུན་ཏུ་བཟང་། སྣང་བ་ཡང་ཀུན་ཏུ་བཟང་པོ་རེད། སྟོང་པ་ཡང་ཀུན་ཏུ་བཟང་པོ་རེད་མ་གཏོགས་སྣང་སྟོང་སོ་སོར་ཡོད་མ་རེད། མཚན་ཉིད་ཐེག་པའི་སྐབས་སུ་སྣང་སྟོང་སྐད་ཆ་སོ་སོ་ཡོད་རེད། ཡང་ངོ་སྤྲོད་སྐབས་བླ་མའི་ངོ་སྤྲོད་ཁ་ཤས་ནང་ལ་སྣང་བཞིན་དུ་སྟོང་པ་སྟོང་བཞིན་དུ་སྣང་བ་ལ་སོགས་པའི་གི་ཐ་སྙད་མང་པོ་སྦྱར་དགོས་ཀྱི་འདུག་བ། གནས་ལུགས་དེ་སྦྱར་མི་དགོས་པ་རེད། རྫོགས་པ་ཆེན་པོའི་སྐབས་སུ་སྣང་བ་ཀུན་བཟང་སྟོང་པ་ཀུན་ཏུ་བཟང་། ཀུན་བཟང་ཀློང་ལ་སྣང་སྟོང་ཡེ་ནས་མེད། ཀུན་ཏུ་བཟང་པོའི་ཀློང་ལ་ད་ལྟ་ང་རང་ཚོ་ཐ་སྙད་མཁན་པོ་དང་མཚན་ཉིད་མཁན་པོ་རྣམས་ཀྱིས་བཤད་བསྡད་པའི་སྣང་བ་དང་སྟོང་པ་དེ་ཡོད་མ་རེད། ཐ་སྙད་མཁན་པོའི་ཐ་སྙད་ནང་དུ་བེད་དུ་སྤྱོད་རྒྱུ་གི་སྣང་བ་དང་། ཐ་སྙད་མཁན་པོའམ་མཚན་ཉིད་མཁན་པོའི་གི་སྟོང་པ་ཞེས་པའི་སྟོང་པ། དེ་ལྟའི་སྣང་སྟོང་གཉིས་པོ་དེ་ཀུན་ཏུ་བཟང་པོའི་ཀློང་ན་མེད། མེད་པའི་རྒྱུ་མཚན་གང་ཡིན་ཞེ་ན། སྣང་བ་དེ་ཉིད་ཀུན་ཏུ་བཟང་པོ་ཡིན། སྟོང་པ་དེ་ཉིད་ཀུན་ཏུ་བཟང་པོ་ཡིན་མ་གཏོགས་དེ་ལས་ལོགས་སུ་གྱུར་པའི་སྣང་སྟོང་མེད་པས་ན། དེ་ནི་ཀུན་བཟང་ཀློང་ན་སྣང་སྟོང་ཡེ་ནས་མེད། སྐྱེ་ཤི་ཀུན་བཟང་བདེ་སྡུག་ཀུན་ཏུ་བཟང་། སྐྱེ་བ་དང་ཤི་བ་ཟེར་ང་ཚོ་སྐྱེ་ཤི་གཉིས་སུ་འཛིན་གྱི་ཡོད་རེད། ཡང་བདེ་བ་དང་སྡུག་བསྔལ་ཟེར་ནས་གཉིས་སུ་འཛིན་པ་རེད། ད་དེ་ཚོ་དེ་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས་ཀུན་རྫོབ་ཏུ་དབུ་མའི་སྐབས་སུ་ལ་སྤྱིར་བཏང་དེ་ནས་སྐྱེ་འགག་འགྲོ་འོང་ཟེར་གྱི་དེ་ཚོ་རེད། དེ་གཅིག་ལ་བྱས་ནས་གཅིག་གིས་བཏགས་པ་རེད། དོན་དམ་པ་ལ་སྐྱེ་བ་རང་བཞིན་གྱིས་མ་གྲུབ་པས་གནས་པ་ཡང་རང་བཞིན་གྱིས་མ་གྲུབ། དེ་མ་གྲུབ་པས་འགག་པ་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་ང་ཚོ་དབུ་མའི་སྐབས་སུ་སྤྱིར་བཏང་སྐད་ཆ་ཞིག་རེད། ཁོ་དམིགས་བསལ་གང་ཡང་མ་རེད། ད་མན་ངག་ལུགས་ལ་དེ་བས་ཀྱང་ཟབ་པ་ཞིག་དགོས་ཀྱི་བཤད་དགོས་པ་ཡིན་དུས་དེ་ནས་སྐྱེ་ཤི་ཀུན་ཏུ་བཟང་པོ་རེད། བདེ་སྡུག་ཀུན་ཏུ་བཟང་པོ་རེད། དེ་ཡི་ཕྱིར་ན་ཀུན་བཟང་ཀློང་ལ་བདེ་སྡུག་སྐྱེ་ཤི་མེད། ཀུན་བཟང་གི་ཀློང་ལ་བདེ་བ་དང་སྡུག་བསྔལ་ཡང་ཡོད་མ་རེད། ཀུན་བཟང་ཀློང་ལ་སྐྱེ་ཤི་ཡང་ཡོད་མ་རེད། བདག་གཞན་ཀུན་བཟང་རྟག་ཆད་ཀུན་ཏུ་བཟང་། བདག་དང་གཞན་ཞེས་པ་དེ་ཡང་ཀུན་བཟང་རེད། རྟག་པ་དང་ཆད་པ་ཡང་ཀུན་ཏུ་བཟང་པོ་ཡིན་པ་ལ་བརྟེན་ནས་ཀུན་བཟང་ཀློང་ལ་བདག་གཞན་གཉིས་སུ་མ་གྲུབ་པ་རེད། དེ་ལ་བརྟེན་ཏེ་ཀུན་བཟང་ཀློང་ལ་བདག་གཞན་རྟག་ཆད་མེད་ཟེར་ཡ། ད་དེ་ཚོ་འདྲ་དེ་ཚིག་དེ་ད་ལྟ་འདི་ནས་ཡོང་དགོས་པ་རེད། དེ་ཤེས་ཐུབ་ན་སེམས་ཀྱི་སྒྲོ་འདོགས་ཆོད་པ་རེད། སྒྲོ་འདོགས་སེམས་ལ་ཆོད་ཡོང་དུས་དེ་ཡི་སྟོབས་ཀྱིས་ངག་གི་ནུས་པ་འཇོག་ནས་ངག་རང་དག་ལ་འགྲོ་ཐུབ་པ། དེ་ལ་བརྟེན་ཏེ་ལུས་ཡང་དེ་ནས་ཅིག་ལུས་ཀྱི་སྒྲིབ་པ་མཐའ་དག་ཡང་རང་ཟད་རང་དག་ཏུ་འགྲོ་ཐུབ་པ་ཡོང་གི་རེད་གསུང་བ་རེད། ད་ཞག་གིས་བཅད་ན་འདི་ཞག་གཅིག་ཞག་གཉིས་པ། ནུབ་གཉིས་པ་ནུབ་གསུམ་པ་ཟེར་ཡོད་རེད། དེ་ན་ད་ཕྱག་ལེན་ནང་ལ་གཅིག་ཏུ་བརྩི་བའི་ཕྱག་ལེན་དེ་གཙོ་བོ་གནང་གི་ཡོད་པ་རེད། ད་ལ་ལ་རེད་མ་གཏོགས་དེ་འདྲ་ཡིན་དུས་ད་དེ་དང་པོ་དེ་རེད། ད་གཉིས་པ་དེ། དེ་ནས་ཨ་ལི་ཚོགས་བརྗོད་པ། ཨ་ལི་གི་ཚོགས་བརྗོད་ཡོང་དུས་རྩ་ཐམས་ཅད་རང་བཞིན་གྱིས་ཡི་གེ་རྣམས་ལ་རང་ནས་བྱུང་ཡོང་དུས་ངག་ནས་ཀྱང་ཆོས་ཐམས་ཅད་སྒྲ་སི་ལི་ལ་འབྱུང་ཐུབ་པ། དེའི་རྗེས་སུ་ཀ་ཁ་ག་ག་ང་ཟེར་ཀ་ལི་གི་ཚོགས་བརྗོད་ཡོང་དུས། དེ་ནས་རང་གི་ཕུང་པོ་ནང་ན་ཡི་གེ་མེར་གྱིས་ཁེངས་ནས་ཡི་གེ་མེར་གྱིས་ཁེངས་པའམ་ཡི་གེ་གང་བའི་གི་མོས་པ་མཛོད། ད་དང་པོ་ཨ་ལི་རེད། ཨ་ཨ་ཨི་ཨེ་ཨུ་ཨོ་ཨམ་ཨ། དེ་ལྟ་བུའི་ད་ཨ་ལི་གི་ཚོགས་བརྗོད་པ་ཙམ་གྱིས་རྩ་རྣམས་ཀྱི་ནང་ནས་རང་བཞིན་གྱིས་ཡི་གེ་རྣམས་རང་ལས་བྱུང་ནས་རང་གི་ངག་ནས་ཀྱང་ཆོས་ཐམས་ཅད་སྒྲ་སི་ལི་ལི་འབྱུང་ངོ་བསམ་པས་དེའི་ངང་དུ་ཅུང་ཟད་མཉམ་པར་ཞོག། ད་དེའི་རྗེས་སུ་ཀ་ལི་གི་ཚོགས་བརྗོད་པ་རེད། ཀ་ལི་གི་ཚོགས་བརྗོད་ཡོང་དུས་ཡི་གེ་འདི་དག་ད་ཕྱི་ལ་ཅིག་གི་ཡིག་གཟུགས་ཀྱི་རྣམ་པ་ཡི་གེ་གཟུགས་ཀྱི་རྣམ་པ་ལ་སོགས་པ་ལ་སྟོན་མ་དགོས་པ་རང་གི་ཕུང་པོའི་ནང་ན་དེ་ནས་ཀ་ལི་གི་ཡི་གེ་མེར་གྱིས་ཁེངས་སོང་བསམ་པ་མོས་པ་དང་བཅས་པའི་ཐོག་ནས་སྔགས་གསུང་བར་ཞུ། ཀ་ཁ་ག་ག་ང་ཙ། ཡ་ར་ལ་ཝ་ཞ་ག་ས་ཧ་ཆ། ད་དེ་ཡི་དོན་འདི་ནང་ན་དེ་འདྲ་གསུངས་ཤག་དེ་ནས་ནུབ་གཉིས་པ་ལ། ཨཱ་ལིའི་ཚོགས་ཚང་བར་བརྗོད་པ། གསུམ་པ་ལ་ཀཱ་ལིའི་ཚོགས་ཚང་བར་བརྗོད་པ། འདི་ཡི་དུས་ན་ཞེས་པའི་སྐབས་སུ་ཨ་ཨ་ཞེས་བརྗོད་པའི་སྐབས་དུ། སློབ་དཔོན་གྱིས་ཨ་རྐྱང་པའི་དུས་ན་བུ་ཡི་ཨ་བརྗོད་པས་རྩ་བ་ཐམས་ཅད་རྩ་ཐམས་ཅད་ཁ་བྱེ། ཨ་ཐོར་ཐོར་རང་བྱུང་དུ་བཅད། དེ་ལས་འོད་ཀྱི་གོང་བུ་རྣམས་ལས་འོད་འཕྲོས་པས། རང་བཞིན་གྱིས་ཀུན་ཏུ་བཟང་པོ་ཡབ་ཡུམ་གྱི་སྦྱོར་བས་བརྡ་ཡིས་བསྐུལ། ཀུན་བཟང་ཡབ་ཡུམ་སྦྱོར་བའི་གི་བྱང་སེམས། ད་ཀུན་བཟང་ཡབ་ཡུམ་སྦྱོར་བའི་བྱང་སེམས་ལས། དེ་གཙོ་བོ་དེ་ད་བདེ་སྟོང་གཉིས་སུ་མེད་པའི་གནས་ལུགས་དེ་བཤད་པ་རེད། དེའི་མཚོན་བྱེད་ལ་ཀུན་བཟང་ཡབ་ཡུམ་སྦྱོར་བའི་བྱང་སེམས་འོད་ལྔའི་རྣམ་པ། རླུང་མགོ་མཇུག་བརྗེས་པར་གྱུར་པ་ལ་བློ་བཞག་དེའི་ནང་དུ། དུས་ན་སྣང་བའི་རླུང་སྒྲ་འབྱུང་བའི་རྩ་བཙིར་རོ། དེ་ནས་སློབ་མ་རང་ཡང་སྒོམ་བཅུག་དེ་ལྟར་བཅུག་པས་ཉམས་སུ་མྱོང་བ་ཁྱད་པར་ཅན་སྐྱེ་བར་འགྱུར་ཞེས་སོ། དེ་ནས་ཨཱ་ལིའི་ཚོགས་བརྗོད་པའི་དུས་ན་དེ་ཉིད་བརྗོད་པ་ཙམ་གྱིས་རྩ་རྣམས་ཀྱི་ནང་ནས་རང་བཞིན་ཡི་གེ་རྣམས་རང་བྱུང་བས་རང་གི་ངག་ནས་ཀྱང་ཆོས་ཐམས་ཅད་སྒྲ་སི་ལི་ལི་འབྱུང་བ་ལ་བློ་བཞག་ཀཱ་ལིའི་དུས་ན་བརྗོད་པའི་ཡི་གེ་འདི་དག་ཕྱིར་མ་ཐོན་པར་རང་གི་ཕུང་པོ་ཡི་གེ་མེར་གྱིས་ཁེངས་པའི་བློ་བཞག་ད་དེ་རྒྱུད་སྨིན་པར་བྱེད་པ་རེད། ད་དེ་ད་ལྟ་སྤྱིར་བཏང་གི་བར་མཚམས་དེ་ཚོ་ལ་དེ་རིང་ད་ལྟ་ཆབ་གསང་ཕེབས་པའི་སྐབས་ལ་ཡིན་ན་རེད། ཉིན་གུང་ཞལ་ལག་མཆོད་ཕྱི་ལ་ཕེབས་པའི་སྐབས་སུ་ཡིན་ན་རེད། ལྷག་པར་དུ་ད་ཕྱི་དྲོ་ཞག་མཚན་ལ་གཟིམ་པའི་སྐབས་ཕར་ཚུར་ཕེབས་པའི་སྐབས་དེ་ཚོ་སྐབས་དུ་ཡིན་ན་ཡང་ད་ཨ་ཨ་ཞེས་པའི་གི་ཨ་ཡི་སྒྲ་དེ་རྟག་ཏུ་གསུང་ཡ་དང་། དེ་ནས་ཨཱ་ལི་གི་ཚོགས་བརྗོད་ཡ་དང་ཀཱ་ལི་གི་ཚོགས་བརྗོད་ཡ་དེ་དགོས་པ་རེད། ད་དེ་ཚོ་འདྲ་དེ་ངག་གི་སྒྲིབ་པ་དང་ཉེས་པ་དག་པར་བྱེད་པ། ངག་དག་པར་བྱེད་པ་ལ་དེ་ནི་ད་ལྟ་ཐུན་མཚམས་ཐུན་འདིའི་ནང་དུ་མ་ཡིན་པ་ཐུན་མཚམས་ཀྱི་སྐབས་སུ་གཙོ་བོ་སྤྱོད་ལམ་ཐུན་མཚམས་ཀྱི་སྐབས་སུ་དེ་གནང་ཡ་དེ་གལ་ཆེ་བ་རེད། དེ་ལྟར་དུ་མཛད་པར་ཞུ། ད་ཆབ་གསང་གི་སྤྲོས་དེ་ནི་དབང་བསྐུར་དངོས་ལ་ཐུག་པ་རེད། སྣང་གྲགས་རིག་ཨ་ཨ་ཨ། ད་སྐལ་བ་དང་ལྡན་པ་རྣམས་ལ་དབང་བསྐུར་བར་བྱ་བ་ལ། ཐོག་མར་སློབ་མ་རྣམས་ལུས་སྟོད་གཅེར་བུར་ཕྱུང་། སྐུ་སེམས་སྟོད་སྐུ་སེམས་ལས་མར་ཕུད་གནང་། དེ་ཡི་མཚོན་བྱེད་དེ་ག་རེ་མཚོན་གྱི་ཡོད་རེད། ཡེ་གདོད་མ་ནས་དྲི་མས་གོས་མ་མྱོང་བ། ཀུན་ཏུ་བཟང་པོ་ཟེར་ཡ་དེ་དོན་དག་དེ་དེ་རེད། སྒྲིབ་པའི་དྲི་མས་དང་པོ་གོས་མ་མྱོང་། བར་དུ་དྲི་མའི་གི་ནང་ལ་བསྡད་མེད། ཐ་མར་དྲི་མ་འགྲོ་འོང་དང་བྲལ་བ། དེའི་མཚོན་བྱེད་ཀྱི་བརྡ་ལ་ལུས་གཅེར་བུར་ཕྱུང་། ལུས་གཅེར་བུར་ཕྱུང་བ་ཙམ་ཞིག་མི་ཕན་པ་རེད། སེམས་ཡང་གཅེར་བུར་ཕྱུང་དགོས་པ་རེད། སེམས་གཅེར་བུར་ཕྱུང་དགོས་པ་དེ་སེམས་དེ་གདོད་ནས་དྲི་མས་གོས་མ་མྱོང་བ། ཀུན་ཏུ་བཟང་པོ་ཟེར་ཡག་གི་རི་མོ་དང་སྐུ་གཟུགས་དེ་མཚོན་བྱེད་རེད་མ་གཏོགས་དོན་ངོ་མ་དེ་སེམས་རེད། ད་ལྟའི་གི་ཤེས་པ་ཐ་མལ་པ་འདི་རང་ཀུན་ཏུ་བཟང་པོ་རེད་མ་གཏོགས། ད་ལྟའི་གི་གློ་བུར་གྱི་རྣམ་རྟོག་དེ་ཕར་སྤངས་པས། དེའི་ཤུལ་དུ་རང་བྱུང་གི་རིག་པའམ་ཀུན་ཏུ་བཟང་པོ་ཞེས་པ་ཅིག་ཟུར་དུ་བཙལ་རྒྱུ་མེད་པ་རེད། ཟུར་དུ་རྙེད་རྒྱུ་ཡོད་མ་རེད། ད་ལྟའི་ཐ་མལ་གྱི་ཤེས་པ་འདི་རང་རེད། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ། ཐ་མལ་ཤེས་པ་འདི་ཉིད་ལ་ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར། ཐ་མལ་གྱི་ཤེས་པ་ཕྱག་རྒྱ་ཆེན་པོའི་སྐབས་སུ་ཐ་མལ་གྱི་ཤེས་པ། ཐ་མལ་གྱི་ཤེས་པ་ཟེར་ཡ་དེ་བཟོ་བཅོས་མ་བྱས་པ། བཅོས་བསྒྱུར་མ་བྱས་པ། གྲུབ་མཐའ་དང་ཐ་སྙད་དང་བརྗོད་བྱ་དང་རྗོད་བྱེད་ལ་སོགས་པ་གང་གིས་ཀྱང་མ་བརྒྱན་པའི་གནས་ལུགས་དེ་ཐ་མལ་གྱི་ཤེས་པ། བཟོ་མེད་གཉུག་མ་རང་བབས་སོ་མ། རྫོགས་པ་ཆེན་པོའི་སྐབས་སུ་རང་བྱུང་གི་རིག་པ། ཆོས་ཉིད་ཀུན་ཏུ་བཟང་པོ། དེ་མཚོན་བྱེད་བརྡ་ལ་ལུས་གཅེར་བུར་ཕྱུང་། ད་བཞུགས་བཞག་ན་འགྲིག་ས་རེད། དམིགས་པ་གནང་བཞག་ན་འགྲིག་ཨོ་རེད། ཕེབས་ཤོག་ཕེབས་ན། ཨོཾ་ཞེས་དྲག་པོར་བརྗོད། ཨོཾ། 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 ད་འདིའི་སྐབས་སུ་ལ། སྤྱིར་བཏང་བྱས་ན་མཚན་ཉིད་ལ་ཡང་ལུས་འདར་བ་དང་། འདར་བ་དང་གཡོ་བ་དང་། ངག་རང་འཐོར་བ་དང་། སེམས་དེ་ད་ནི་བག་ཡངས། གུ་ཡངས། བློ་བདེ། ད་དེ་ཡོང་གི་ཡོད་རེད། ལུས་ངག་ཡིད་གསུམ་ལ། བརྡ། དོན། བརྟག་ཅིང་ཉམས་ལེན་གྱི་ནུས་པ་དེ་སླེབས་ཡོང་དུས། ད་ནི་ལུས་ངག་ཡིད་གསུམ་ལ་ལུས་འདར་བ་དང་ངག་རང་འཐོར་དུ་འགྲོ་བ། སེམས་བག་ཡངས་སུ་འགྲོ་བ། དེའི་ངང་དུ་ ལྷོད་ཀྱིས་གློད་དེ་ཅུང་ཟད་མཉམ་པར་འཇོག། དེའི་རྗེས་སུ་ཁྱེད་རང་རྣམས་ཀྱི་ལུས་ཨོཾ་དཀར་པོ་ཆེན་པོ་ཞིག་ལ་འགྱུར་སོང་བསམ། དང་པོ་དེ་གཅིག་བསྒོམ། རང་གི་ལུས་ཨོཾ་ཡིག་དཀར་པོ་ཆེན་པོ་ཞིག་ལ་འགྱུར་སོང་བསམ། ཡི་གེ་ཨོཾ་དེ་ཡང་བདེན་པར་གྲུབ་པ་རྫས་སུ་གྲུབ་པ་ལྟ་བུ་མ་ཡིན་པ། འཇའ་དང་འོད་ཀྱི་རྣམ་པ། ཕྱི་གསལ་ནང་གསལ་གྱི་རྣམ་པ་ཞིག་ཏུ་བསྒོམ། དེ་འོད་དུ་ཞུ། དེ་འོད་དུ་ཞུ་བས། དེ་ནས་ཆོས་ཉིད་སྐྱེ་བ་མེད་པའི་ངང་དུ་རྒྱས་གདབ། རྒྱས་གདབ་པའམ་དེ་ལ་ཕར་འབྱམས་སོང་བ་རེད། སླར་ཡང་ད་ལྟའི་ལུས་ཀྱི་དེ་ནི་བརྡ་དོན་རྟགས་གསུམ་གྱི་བྱིན་རླབས་འཇུག་པའི་བརྡ་རེད། ད་ངག་ཏུ། ཨ་ཨ། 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 ཤེས་པ་ནམ་མཁའ་ལ་དྲངས། ནམ་མཁའ་ལ་མཐའ་དང་དབུས་མེད་པ་བཞིན་དུ། རང་གི་ཤེས་པ་ཡང་མཐའ་དང་དབུས་བྲལ་བ། དེའི་རྟགས་སུ་ཨ་ཨ་ཞེས་བརྗོད་པས་ལུས་རབ་ཏུ་འདར་བ། ངག་རབ་ཏུ་འབར་བ། སེམས་མ་རིག་པའི་སྒྲིབ་པ་ལས་གྲོལ་བས་སེམས་རབ་ཏུ་གསལ་བ། དེའི་སྐབས་སུ་ཁྱེད་རང་རྣམས་ཀྱི་ལུས་ཨ་དམར་པོ་ཤིན་ཏུ་ཆེན་པོ་ཞིག་ལ་དམིགས། སླར་ཡང་དེ་འོད་དུ་ཞུ། དེ་ལ་ཆོས་ཉིད་སྟོང་པ་ཉིད་དམ་སྐྱེ་བ་མེད་པའི་རྒྱས་གདབ་པ། སླར་ཡང་། སེམས་ཀྱི་ཆོས་ཉིད་ཀྱི་རྒྱས་གདབ་ཡ་ལ། སླར་ཡང་འདི་ལྟར་དུ་མཛོད། ཧཱུྃ་ཧཱུྃ། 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 ད་ཤེས་པ་འབྱུང་བ་ལ་གཏད། དེ་ལ་བརྟེན་ནས་ཁྱེད་རང་རྣམས་ཀྱི་ལུས་ཧཱུྃ་སྔོན་པོ་ཆེན་པོ་གཅིག་ལ་བསྒོམ། དེ་འོད་དུ་ཞུ། དེ་ཆོས་ཉིད་ཀྱི་རྒྱས་གདབ། དེ་ནས་ཙན་དན་དཀར་པོའི་ཐིག་ལེ་གཅིག་སྨིན་མཚམས་ལ་བྱུག། དེའི་སྟེང་དུ་སླར་ཡང་དེ་ནས་དམར་པོའི་གི་ཐིག་ལེ་བྱ་བ་ཅིག་རེད། དེའི་རྗེས་ལ་དེ་ནས་སྟོང་པ་ཉིད་ཀྱི་ངང་དུ་དར་ཅིག་མཉམ་པར་འཇོག་པར་ཞུ། ད་དེ་ཡང་རྗེ་བཙུན་མི་ལ་རས་པས། ཆོས་ལྟ་བ་བློ་འདས་ཀྱི་དོན་ལ་ལྟོས། སྒོམ་པ་ཡེངས་མེད་ཀྱི་ངང་དུ་སྐྱོང་། སྤྱོད་པ་ཤུགས་འབྱུང་འགག་མེད་སྐྱོང་། འབྲས་བུ་རེ་དོགས་ཐ་སྙད་སྤོང་གསུངས་པ། ཆོས་ལྟ་བ་བློ་འདས་ཀྱི་དོན་ལ་ལྟོས། བློ་འདས་རྫོགས་པ་ཆེན་པོ། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས་གསུངས་པ་ལྟ་བུ། བློ་འདས་གདོད་མའི་ཆོས་ཉིད་ཡིན་ཟེར། རྫོགས་ཆེན་ཚིག་གསུམ་ནས་དེ། བློ་འདས་གདོད་མའི་ཆོས་ཉིད་ཡིན། བློ་ཞེས་པའི་སྐབས་སུ་གཉིས་འཛིན་གྱི་བློ་རེད། གཉིས་འཛིན་གྱི་བློ་དེ་ཟད་ན། དེ་ཡོངས་སུ་དག་ན་གདོད་མའི་ཆོས་ཉིད་གདོད་མའི་གནས་ལུགས་ཀུན་ཏུ་བཟང་པོའི་རྒྱལ་ཐབས། རྫོགས་པ་ཆེན་པོ་རང་བྱུང་གི་རིག་པ་དེ་ལ་བརྟེན་ཏེ། ལྟ་དགོས་རེད། ལྟ་ན་ག་བ་ལྟ་དགོས་རེད། ལྟ་བ་བློ་འདས་ཀྱི་དོན་ལ་ལྟོས། བློ་ལས་འདས་པའི་འོད་གསལ། བློ་ལས་འདས་པའི་ཆོས་ཉིད་དེ་ཡི་སྟེང་དུ་ལྟོས། ལྟོས་ཟེར་བའི་སྐབས་སུ་ང་ཚོ་མིག་གིས་ལྟ་བ་ལྟ་བུ་ལ་ལྟོས་གསུང་བ་མ་རེད། དེ་ཡི་ངང་དུ་བཅས་བཅོས་མེད་པ་རང་སར་ཞོག་གསུང་བ་རེད། ཁྱོད་ལྟ་བ་བློ་འདས་ཀྱི་དོན་ལ་ལྟོས། དེ་ཡི་ངང་དུ་ཞོག་འབད་རྩོལ་མེད་པར་ཞོག་བཅོས་བསྒྱུར་མེད་པར་ཞོག་དེ་ལྟ་བ་རེད། རྫོགས་པ་ཆེན་པོ་དེ་རེད། ད་ལྟ་བ་བློ་འདས་གདོད་མའི་ཆོས་ཉིད། སྒོམ་པ་ཡེངས་མེད་ཀྱི་ངང་དུ་སྐྱོང་། ལྟ་བ་དེ་སྒོམ་གྱི་སྒོམ་དང་འབྲེལ་དགོས་པ་རེད་མ་གཏོགས་ལྟ་སྒོམ་ཡ་བྲལ་དུ་སོང་ན་མི་འགྲིག་པ་རེད། ལྟ་བ་དེ་སྒོམ་དང་འབྲེལ་ཡོང་དུས་སྒོམ་པ་གང་ཡིན་ཞེ་ན། ལྟ་བ་དེའི་རྩིས་ཐེབས་པའམ། ལྟ་བ་དེའི་རྒྱས་ཐེབས་པའི་སྒོམ་པ་ཡེངས་པ་མེད་པ་མ་ཡེངས་པ། འགྲོ་འདུག་ཟ་ཉལ་ལ་སོགས་པ་སྤྱོད་ལམ་གང་གི་སྐབས་སུ་ཡང་ཕྱི་ཡི་རྐྱེན་གྱིས་གོས་པ་དང་དེ་ཡི་དབང་དུ་སོང་བ་མ་ཡེངས་པ། མ་ཡེངས་པ་དང་དྲན་པའི་བྱ་ར་སྐྱོང་བའི་ངང་ནས་ཐ་མལ་གྱི་སྤྱོད་པ་སྐྱོང་ཤེས་པ། ཐ་མལ་གྱི་སྤྱོད་པ་ལ་སྤྱོད་ལམ་ལ་འཇུག་ཤེས་པ། དེ་ལ་བརྟེན་ནས་སྒོམ་པ་ཡེངས་མེད་ཀྱི་ངང་དུ་ཞོག་དེའི་ལྟ་སྒོམ་གནད་དུ་ཡང་དག་པར་སོང་ན་སྤྱོད་པ་ཤུགས་འབྱུང་འགག་མེད་སྐྱོང་། སྤྱོད་པ་ཤུགས་ལ་འབྱུང་བ། སྤྱོད་ལམ་གང་བྱས་ན་ཡང་ལྟ་སྒོམ་ཟབ་མོའི་གནད་ཀྱིས་ཟིན་པས། ལྟ་སྒོམ་ཡ་བྲལ་དུ་མ་སོང་བར་ལྟ་སྒོམ་ཟབ་མོ་གནད་ཀྱིས་ཟིན་པས་སྤྱོད་པ་ཤུགས་འབྱུང་འགག་མེད་སྐྱོང་། འདི་རུང་བ་རེད། འདི་མ་རུང་བ་རེད། འདི་སྤང་དགོས་རེད། འདི་བླང་དགོས་རེད་ཟེར་སྤང་བླང་རེ་དོགས་ལ་སོགས་པའི་མཐའ་ཡི་འཛིན་སྟངས་མཐའ་དག་ཞིག་འགྲོ་བ་རེད། དེ་ཞིག་པའི་ངང་ནས་སྤྱོད་པ་སྐྱོང་ཆོག་པ་རེད། དེ་ལ་རྫོགས་ཆེན་སྐབས་སུ་མཚམས་མཚམས་ལ་ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་པ་ཟེར་ཡ་དེ་དེ་རེད། ཕྱོགས་ལས་རྣམ་པར་རྒྱལ་བའི་སྤྱོད་པ། སྤྱོད་པ་ཤུགས་འབྱུང་འགག་མེད་སྐྱོང་། དེའི་ལྟ་སྒོམ་སྤྱོད་གསུམ་ཡ་མ་བྲལ་བ་གནད་ཟབ་མོ་ལ་འབྲེལ་ཤེས་ན་འབྲས་བུ་རེ་དོགས་ཐ་སྙད་སྤངས། འབྲས་བུ་རེ་དོགས་མེད་པ་རེད། འབྲས་བུ་ཐམས་ཅད་མཁྱེན་པའམ་འབྲས་བུ་རྫོགས་པ་ཆེན་པོའམ་ཕྱག་རྒྱ་ཆེན་པོ་ཐོབ་ཡོང་ན་བསམ་པའི་རེ་བ་ཡང་མི་དགོས་པ་རེད། ཐོབ་མི་ཡོང་བསམ་པའི་དོགས་པ་ཡང་མི་དགོས་པ་རེད། འབྲས་བུ་རེ་དོགས་ཐ་སྙད་སྤངས། ད་དེ་རེད། ད་ལྟ་འདིའི་སྐབས་སུ་སྟོང་ཉིད་ལ་དར་ཅིག་མཉམ་པར་བཞག་པ་དེ། དེ་ནས་ཆོས་ཐམས་ཅད་བརྗོད་དུ་མེད་པའོ། བསམ་དུ་མེད་པའོ། བལྟར་མེད་པའོ། གཉིས་སུ་མེད་པའོ། མཚན་མ་མེད་པའོ། སྨོན་པ་མེད་པའོ། སྤྲོས་པ་མེད་པའོ། སྤྲོས་པའི་མཐའ་བརྒྱད་དང་བྲལ་བའོ། རྩ་བ་ཤེས་རབ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། རྟག་མེད་པ། འོང་བ་མེད་པ། འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི། སྤྲོས་པ་ཐམས་ཅད་ཉེ་བར་ཞི་བ། སྤྱོད་འཇུག་ཤེས་རབ་ལེའུ་ནང་ལ་ཡང་། གང་ཚེ་གང་ཞིག་མེད་དོ་ཞེས། བརྟག་བྱའི་དངོས་པོར་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བས། བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པས། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པ་རབ་ཏུ་ཞི། སྤྲོས་པའི་མཐའ་བརྒྱད་དང་བྲལ་བ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་ཆེན་པོ་དེ་ལ་ཀུན་སྡོམ་ཐིག་ལེ་ཆེན་པོ་ཟེར། རྫོགས་པ་ཆེན་པོའི་སྐབས་སུ་ཀུན་སྡོམ་ཐིག་ལེ་ཆེན་པོ་ཟེར་ཡ་དེ་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཉེ་བར་ཞི་བའི་དབྱིངས་རུམ་དེ་ལ་ཀུན་སྡོམ་ཐིག་ལེ་ཆེན་པོ། ད་ལྟ་ཤེས་རབ་སྙིང་པོ་མདོ་ནང་ལ། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲི་བ་མེད་པ། གང་བ་མེད་པའོ་ཞེས་པའི་མཚན་ཉིད་བརྒྱད་ཀྱི་ཐོག་ནས་བཤད་ཡ་དེ་རེད། དེ་ཡིན་དུས་ད་ཆོས་ཐམས་ཅད་བརྗོད་མེད་བསམ་མེད་རེད། དུས་རྒྱུན་ང་ཚོ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་གསུང་ཡ་དེ་ད་དེ་རེད། བསམ་དུ་མེད་པ། བལྟར་མེད་པ། གཉིས་སུ་མེད་པ། མཚན་མ་མེད་པ། སྤྲོས་པ་ཐམས་ཅད་དང་བྲལ་བའོ་ཞེས་པ་ད་དེ་ང་ཚོ་ཁ་ནས་བཤད་བསྡད་པ་མ་ཡིན་པ་སེམས་ནང་ངེས་ཤེས་དགོས་པ་རེད། ངེས་ཤེས་བྱེད་པ་ལ་དེ་ག་ཚ་ཁང་པའི་ནང་ལ་འཛུལ་ནས་སྟོང་པ་ཉིད་རེད་བསམ་བསྡད་པ་ཡིན་ན་དེ་བོགས་འདོན་ཐུབ་ཀྱི་མ་རེད། ང་ཚོ་རྫོགས་ཆེན་སྐབས་སུ་ཉམས་ལེན་དེ་ཚོ་ལ་བོགས་འདོན་དགོས་པ་རེད། བོགས་འདོན་བྱེད་ཡ་ལ་ཕྱི་ཡི་རྐྱེན་རྣམ་པ་སྣ་ཚོགས་དང་མཉམ་དུ་འབྲེལ་དགོས་པ་རེད། དཔེར་ན་ཞེ་སྡང་གི་རྐྱེན་སླེབས་ཡོང་པའི་སྐབས་སུ་ཞེ་སྡང་སྐྱེ་བའི་སྐབས་སུ་ལ་དེ་ལྡོག་སྒོམ་བྱས་ནས་ཉམས་ལེན་ནང་ལ་ཕར་བཙུད་ཐུབ་དགོས་ཀྱི་ཡོད་རེད། ཕྲག་དོག་དང་འདོད་ཆགས་ང་རྒྱལ་ལ་སོགས་པ་སྐྱེ་ཡོང་དུས་དེ་སྐྱེ་བྱེད་ཀྱི་རྐྱེན་འཕྲད་ཡོང་དུས་དེའི་དབང་དུ་མ་སོང་བ་དེ་ལ་ལྡོག་སྒོམ་ཚུད་པར་བྱས་ནས་དེ་ཉམས་ལེན་གྱི་ནང་དུ་ཚུར་བསྒྱུར་ཤེས་པ་དགོས་ཀྱི་ཡོད་རེད། ཉམས་ལེན་གྱི་གྲོགས་སུ་ཁྱེར་ཤེས་པ་དགོས་ཀྱི་ཡོད་རེད། རྣམ་རྟོག་འདྲ་མི་འདྲ་ཤར་ཡོང་དུས་རྣམ་རྟོག་དེ་སྐྱོན་རེད། རྣམ་རྟོག་དེ་ཉེས་པ་རེད། དེ་དྲི་མ་རེད་ཟེར་ནས་སྐྱོན་དུ་མི་ལྟ་བ། རྣམ་རྟོག་དེ་བཀའ་དྲིན་ཆེན་པོ་ལ་བསམ་ཤེས་པ། རྣམ་རྟོག་དེ་བཀའ་དྲིན་ཆེན་པོ་ཡིན་པར་ཤེས་དགོས་པའི་རྒྱུ་མཚན་དེ་རྣམ་རྟོག་འདི་ལ་བརྟེན་ནས་ད་ལྟའི་གི་རྣམ་རྟོག་སྐད་ཅིག་མ་འདི་ལ་བརྟེན་ནས་རང་བྱུང་གི་རིག་པ་ངོ་འཕྲོད་རྒྱུ་ཡོད་པ། ད་ལྟའི་རྣམ་རྟོག་འདི་སྤངས་པའི་ཕ་རོལ་ལ་རང་བྱུང་གི་རིག་པ་ངོ་འཕྲོད་ཡ་ཡོད་མ་རེད། ད་ལྟའི་གི་རྣམ་རྟོག་འཁྲུལ་པའི་སྐབས་སུ་གཉིས་འཛིན་གྱི་སྐབས་སུ་ཞེ་སྡང་ཞེས་བཏགས་རྒྱུ། འདོད་ཆགས་ཞེས་བཏགས་རྒྱུ། ཕྲག་དོག་ཞེས་དང་ང་རྒྱལ་ཞེས་པ་ལ་སོགས་པ་གང་བཏགས་བཞག་པའི་གི་བློ་བྱེ་བྲག་པའམ་བློ་དེ་ལ་སྐྱོན་དུ་བལྟ་ནས་ང་ཚོ་འཁོར་བ་ལས་གྲོལ་མ་ཐུབ་པ་རེད། སྐྱོན་རང་སར་ཞི་དགོས་པ་ཡིན་དུས་ད་ལྟའི་གི་ཞེ་སྡང་གི་རྣམ་པར་རྟོག་པ་འདིའི་ངོ་བོ་ལ་བརྟགས་ནས་དེ་ལ་དཔྱད་ནས་དེའི་ངོ་བོ་དེ་རྙེད་ཐུབ་ན། མེ་ལོང་ཡེ་ཤེས། འདོད་ཆགས་ཀྱི་ངོ་བོ་སོར་རྟོག་ཡེ་ཤེས། ཕྲག་དོག་གི་ངོ་བོ་བྱ་གྲུབ་ཡེ་ཤེས། གཏི་མུག་གི་ངོ་བོ་ཆོས་དབྱིངས་ཡེ་ཤེས། ང་རྒྱལ་གྱི་ངོ་བོ་བྱ་གྲུབ་ཡེ་ཤེས་ཡིན་པ་ལ་སོགས་པ་ཤེས་ཐུབ་ན། གདོད་ནས་ཉོན་མོངས་ལྔ་དེ་ཡེ་ཤེས་ལྔ་ཡི་རང་བཞིན་རེད་དེ་ཡོད་རེད། རྩ་ལས་ཤར་བའི་ཀུན་རྟོག་རེད། ཀུན་རྟོག་དེ་ཡེ་ཤེས་ལྔ་ཡི་རྩལ་ལས་ཤར་བ་རེད། རྩལ་ལས་ཤར་བ་ལ་རྩལ་ཡིན་པ་མ་ཤེས་ནས་དེ་ནི་ཡུལ་དང་ཤེས་པ་རྒྱང་ཆད་རུ་འཛིན་པའི་དབང་གིས་འཁོར་བ་ལ་འཁྲུལ་ནས་ཉེས་པ་བྱུང་བ་རེད། དེ་ཡིན་དུས་ད་ད་ལྟའི་གི་གདམས་ངག་འདིའི་སྐབས་སུ། རྫོགས་པ་ཆེན་པོ་སྤྲོས་མེད་ཀྱི་ད་མན་ངག་གི་སྐབས་སུ་དེ་དག་ཐམས་ཅད་ངོ་ཤེས་པར་བྱས་ནས། དེ་ནས་རྐྱེན་ག་རེ་བྱུང་བ་ཡིན་ན་ཡང་ཕྱི་ཡི་རྐྱེན་ནང་གི་རྐྱེན་དེ་དག་ཐམས་ཅད་ལ་ཐབས་ཀྱིས་ཟིན་པ། བླ་མའི་གི་མན་ངག་གིས་ཟིན་པ། གདམས་ངག་གིས་ཟིན་པའི་ཐོག་ནས་དེ་དག་རང་ས་ལ་ཤོར་བ་མ་ཡིན་པ། གཉེན་པོ་ལ་བརྟེན་མ་དགོས་པ། རང་ངོ་ཤེས་པས། རང་གི་ངོ་བོ་ངོ་ཤེས་པས་རང་སར་གྲོལ་བ། གཟིངས་ནས་འཕུར་བའི་བྱ་རོག་ལྟ་བུ། རྦ་རླབས་དང་རྒྱ་མཚོ་ལྟ་བུ། ཆུ་ལ་རི་མོ་བྲིས་པ་ལྟ་བུ་ད་དཔེ་མང་པོ་ཡོད་རེད། དེ་ལྟར་ཡིན་པ་ཐུགས་ལ་ངེས་པར་ཞུ། ད་འདི་ལ་ཡ། སྤྱིར་བཏང་གི་རྫོགས་པ་ཆེན་པོའི་ལུགས་ལ། དེ་ནས་གླུ་ལན་གསུམ་བླངས་སོང་བ་རེད། གླུ་ལེན་ཡ་དེ་ལ་ད་གཞན་གང་མི་འདུག་སྟེ། ད་དུང་པཎ་ཆེན་བི་མ་ལ་མི་ཏྲ་གི་མཚན་སྔགས་དེ་མཉམ་དུ་སོང་ན། ཨོཾ་ཨཱཿཧཱུྃ་གུ་རུ་བི་མ་ལ་བཛྲ། གུ་རུ་བི་མ་བཛྲ་སཏྭ་དྷརྨ་ཀཱ་ཡ་སིདྡྷི་ཧཱུྃ། དེ་ནས་རྫོགས་པ་ཆེན་པོ་རང་སྣང་རང་མཉམ་པའི་རྒྱས་བཏབ་པའི་ཕྱིར་ཚིག་གི་རྒྱལ་པོ་འདི་དག་ངང་གིས་རང་ཆས་བརྗོད་པར་བྱའོ། ད་འདི་ཚིག་འདི་གི་དོན་འདི་མར་འདོན་ཡོང་དུས་གསལ་པོ་ཞིག་ལ་མར་གསན་པར་ཞུ། ཨེ་མ་ཧོ། མཉམ་ཉིད་སྤྲོས་པ་མེད་པའི་བདེ་ཆེན་འདི། བལྟར་མེད་བསམ་ཡུལ་འདས་པ་ངོ་མཚར་ཆེ། གཉིས་མེད་ཡེ་ཤེས་རང་སྣང་ཀུན་ཁྱབ་ནས། རང་རིག་ཀུན་ཏུ་སྣང་བ་ངོ་མཚར་ཆེ། བྱ་བྲལ་རང་བཞིན་རྫོགས་ཆེན་གནས་ལུགས་ཉིད། མ་བཙལ་རང་ལས་བྱུང་བ་ངོ་མཚར་ཆེ། སྤྲོས་བྲལ་ངོ་བོ་རང་བཞིན་རྣམ་དག་ལ། དགེ་སྡིག་མཐའ་ལས་འདས་པ་ངོ་མཚར། རང་སྣང་བཅོས་པ་མེད་པའི་རིག་པ་ཉིད། ལྟ་སྒོམ་སྤྱོད་པར་སྣང་བ་ངོ་མཚར་ཆེ། རང་ལས་བྱུང་བའི་རང་འོད་སྒྲོན་མ་ཉིད། མངོན་སུམ་ཡུལ་དུ་སྣང་བ་ངོ་མཚར། ངོ་བོ་རང་བཞིན་ཐུགས་རྗེ་ཕྱོགས་མེད་ལས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཤར་བ་ངོ་མཚར་ཆེ། བརྗོད་མེད་རྣམ་པར་དག་པའི་ཡེ་ཤེས་ཉིད། སྟོང་པའི་ཡུལ་ལ་སྣང་བ་ངོ་མཚར་ཆེ། མ་རིག་མུན་སེལ་ཐིག་ལེ་སྟོང་པ་ཉིད། དབང་པོའི་ཡུལ་ལ་སྣང་བ་ངོ་མཚར་ཆེ། ད་རྫོགས་པ་ཆེན་པོ་བརྗོད་པ་ལས་འདས་པའི་དོན་དེ་སྐལ་ལྡན་གྱི་བློ་ལ་གནས་པར་བྱ་བའི་ཕྱིར། དངོས་པོ་གང་ལ་ཡང་རང་བཞིན་མེད་པ་ཡིན་ནོ། བལྟར་མེད་པ། སྲོག་མེད་པ། སྙིང་པོ་མེད་པ། ཡ་མ་བརླ་ཡིན་པ། ཚིག་མེད་པ། ཡི་གེ་མེད་པ། སྒྲ་མེད་པ། ཐ་སྙད་མེད་པའོ། ཞེས་དངོས་པོའི་འདུག་སོ་བརྗོད་མེད་དུ་གཏན་ལ་དབབ་པ། གཞི་དངོས་པོའི་གནས་ལུགས་དེ་དག་བལྟར་མེད། སྲོག་མེད། སྙིང་པོ་མེད། ཡ་མ་བརླ། ཚིག་དང་ཡི་གེ་སྒྲ་དང་ཐ་སྙད་གང་གིས་ཡང་གོས་མེད་པ་རེད་གསུང་བ་རེད། དེ་གསུང་དུས་བརྗོད་མེད་ཀྱི་གནས་ཚུལ་ཆགས་བསྡད་རེད། ཚིག་དེ་རྣམས་ཀྱི་དོན་བརྗོད་དུ་མེད་པའི་དོན་དེ་ག་རེ་རེད་ཟེར་ན། གནས་ལུགས་དེ་ཚིག་ལས་འདས་པ་དང་རྗོད་བྱེད་བརྗོད་བྱ་ལས་འདས་པ་ལ་བརྟེན་ནས་བརྗོད་མ་ཐུབ་པ་རེད། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་གྱིས། དེ་ལྟར་ཆོས་མཐོང་དབང་ཡང་དེ་བཞིན་གཤེགས་པས་ཏེ། མཐོང་བ་དཔེ་བཞིན་བྱས་ནས་རྙེད་པར་ནུས་མ་ཡིན་ཟེར་བཅོམ་ལྡན་འདས་ཀྱིས་གསུངས་པ། ནམ་མཁའ་མཐོང་། ནམ་མཁའ་ཇི་ལྟར་མཐོང་། ནམ་མཁའ་མཐོང་ཐུབ་ཡ་མེད་པ་རེད། ཁ་དོག་སྔོན་པོ་ནི་ཁ་དོག་རེད། ནམ་མཁའ་མ་རེད། དེ་ནས་ནམ་མཁའ་དེ་ག་འདྲ་ཞིག་འདུག་ཟེར་ན། ཐ་སྙད་ཙམ་དུ་ངས་ནམ་མཁའ་མཐོང་སོང་ཟེར་བ་མ་གཏོགས། ནམ་མཁའ་དེ་མཐོང་བྱ་མཐོང་བྱེད་ལས་འདས་པ། དེ་བཞིན་དུ་སེམས་ཀྱི་གནས་ལུགས་རང་བཞིན་རྫོགས་པ་ཆེན་པོའི་འོད་གསལ། ལྷན་ཅིག་སྐྱེས་པའི་ཡེ་ཤེས། གདོད་ནས་ལྷུན་གྱིས་གྲུབ་པ་འཕོ་འགྱུར་བྲི་གང་དང་བྲལ་བའི་ངོ་བོ་ཉིད་ཀྱི་གནས་ལུགས་དེ། དཔེ་དང་བསམ་བརྗོད་ལས་འདས་པ་ཡིན་དུས། ངས་མཐོང་སོང་ཞེས་པའི་སྐབས་སུ་མཐོང་བྱ་མཐོང་བྱེད་ལས་འདས་པ་རེད། མཐོང་བྱ་མཐོང་བྱེད་ལས་འདས་ཀྱང་དེ་ཡི་སྟེང་དུ་མ་བཅོས་པ་མཉམ་པར་བཞག་པས་དེ་ཁོ་ན་ཉིད་ཀྱི་གནས་ལུགས་ངོ་ཤེས་པ། ངོ་འཕྲོད་པ། དབང་འབྱོར་བ་དེ་ཡོང་ཐུབ་པ་རེད། དེ་ཡང་ངེས་ཤེས་ལ་རག་ལས་པ་རེད། དེ་ལ་ངེས་ཤེས་ཙམ་མ་སྐྱེས་ན་འཁོར་བའི་ཞེན་པ་དང་བྲལ་བའི་ཕྱིར། ཆོས་ཐམས་ཅད་རྨི་ལམ་ལྟ་བུ། སྤྲུལ་པ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ། བར་སྣང་གི་གློག་ལྟ་བུ། མྱུར་བྱེད་ཀྱི་འཁོར་ལོ་ལ་སོགས་ཏེ་དཔེ་དུ་མས་མཚོན་ནས་བསྟན་པ། ད་ལྟ་འཁོར་བ་ལ་ཞེན་ཅིང་ཆགས། འདོད་ཡོན་ལ་ཞེན་ཅིང་ཆགས། འདི་སྤང་བྱ་རེད་ཞེས་ཞེན་ཅིང་ཆགས། འདི་བླང་བྱ་རེད་ཟེར་ནས་ཞེན་ཅིང་ཆགས། འདི་འཁོར་བ་ཞེས་པ་སྤང་བྱ་ལ་འཛིན། དེ་ལས་ལྡོག་པ་འདི་མྱང་འདས་ཡིན་ཞེས་པའི་བླང་བྱ་ལ་ཞེན་པ་དེ་གཉིས་འཛིན་ཞེས་པ་རེད། དེ་ལྟ་བུའི་ཞེན་པ་དང་བྲལ་དགོས་པ་རེད། དེ་ཞེན་པ་དང་བྲལ་བ་ལ་དཔེ་དེ་དང་པོ་རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ་གསུངས་པ་རེད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུ་བྱེད་ཆོས་རྣམས་དེ་ལྟར་བལྟ། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་བདུན་ཅུ་པ་ནང་། སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པའང་གསུངས། སྒྱུ་མ་ཇི་བཞིན་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དྲི་ཟའི་གྲོང་ཁྱེར་ལྟ་བུ། དེ་བཞིན་དུ་སྐྱེ་བ་ཡང་རང་བཞིན་གྱིས་མ་གྲུབ། གནས་པ་ཡང་རང་བཞིན་གྱིས་མ་གྲུབ། འཇིག་པ་ཡང་རང་བཞིན་གྱིས་མ་གྲུབ་པ། དེ་ལྟ་བུ་ཡིན་དུས། དཔེ་དུ་མ་གི་ཐོག་ནས་མཚོན་དགོས་པ། ཡང་གོང་མའི་ཆོས་རྣམས་ལ་ངེས་ཤེས་བསྐྱེད་པའི་ཕྱིར་དང་། འདོད་པ་རྣམས་དང་བྲལ་བར་བྱ་བའི་འཁོར་བ་ལ་ཞེན་པའི་སྐྱོན་འདི་ལྟ་བུ་ཡང་བསྟན་པར་བྱ་སྟེ། འཁོར་བ་ནི་དཔེར་ན་ཟོ་ཆུ་གི་ཁྱུད་མོ་ལྟ་བུ། སྦྲུལ་སྨྱུག་དོང་དུ་ཚུད་པ་ལྟ་བུ། འདབ་ཆགས་རྙི་ཡིས་ཟིན་པ་ལྟ་བུ། རི་དྭགས་རྒྱ་ལ་ཚུད་པ་ལྟ་བུ། ཕྱི་ཡི་རྒྱ་མཚོ་ལ་གཟིངས་ཐག་ཆད་པ་ལྟ་བུ། རབ་ཏུ་བརྒལ་དཀའ་བའི་འདམ་རྫབ་ཆེན་པོ་བྱིང་བ་འཁོར་བ་འདི་ནང་ལ་སྡོད་ན། དེ་ནི་འཁོར་བའི་གི་སྒྲོག་གིས་བཅིངས། འཁོར་བའི་གི་བཅིངས་ཐག་གིས་བཅིངས་ནས་ཐར་ཐུབ་ཀྱི་མ་རེད། དཔེར་ན་འདབ་ཆགས་བྱ་ལ་སོགས་པ་དེ་རྙི་ཡིས་ཟིན་པ་ལྟ་བུ། སྦྲུལ་སྨྱུག་དོང་གི་ནང་ལ་ཚུད་པ་ལྟ་བུ། དེ་འདྲ་ཡིན་དུས་ད་འཁོར་ནས་བསྡད་པ་ཡིན་དུས་ད་ཐར་ཐུབ་ཀྱི་མེད་པ་རེད། ཟོ་ཆུན་གྱི་ཁྱུད་མོ་ལྟ་བུ་འཁོར་བ་དེ་འཁོར་བསྡད་པ། རབ་ཏུ་བརྒལ་དཀའ་བ། འཇིགས་པ་དང་བཅས་པ། དེ་ཡིན་དུས་མེ་དཔུང་འབར་བའི་ནང་དུ་སྦྲང་བུ་ཚུད་པ་ལྟ་བུ། འཇིགས་པ་དང་བཅས་པའི་འཕྲང་དུ་ལམ་ནོར་བ་ལྟ་བུ། སྐྱེས་བུ་གསོད་པའི་ཤ་མིའི་དཀྱིལ་དུ་ཆུད་པ་ལ་སོགས་པ་དཔེ་དུ་མའི་སྒོ་ནས་ངོ་འཕྲོད། ངོ་སྤྲོད་པས་མེད་པའི་ངོ་འཕྲོད་དགོས་པ་རེད། དེ་ལྟར་དྲན་པར་བྱས་ལ། ལས་དང་པོ་པ་ཡིན་ན་འདོད་པ་རྣམས་ལ་སྐྱོན་དུ་བལྟ། ལས་དང་པོ་པ་ཡིན་ན་འདོད་ཡོན་ལ་སྐྱོན་དུ་བལྟ་དགོས་པ་རེད། དེ་ནས་ཉམས་ལེན་པ་ཡིན་ན་འདོད་ཡོན་ལ་སྐྱོན་དུ་མ་བཏང་བ། འདོད་ཡོན་གྱི་ངོ་བོ་ཤེས་དགོས་པ་རེད། འདོད་ཡོན་གྱི་རང་བཞིན་ཤེས་དགོས་པ་རེད། རྗེ་བཙུན་མི་ལ་རས་པས། ཚོགས་དྲུག་གི་ཤེས་པ་འདི། རྒྱལ་བའི་ཕྱག་གིས་ཀྱང་མི་ཁེགས་པར་འདུག་སྟེ། ཚོགས་དྲུག་གི་ཤེས་པ་འདི་རྒྱལ་བའི་ཕྱག་གིས་བཀག་ཐུབ་ཀྱི་མི་འདུག་གསུངས། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་སོགས་པ་དེ་དག་དེ་རྒྱལ་བའི་ཕྱག་གིས་ཀྱང་བཀག་ཐུབ་ཀྱི་མི་འདུག་དེ་ཡིན་དུས། ང་ཚོས་ལུང་དང་རིགས་པ་མང་པོ་ཅིག་ལ་བསམ་བློ་བཏང་ནས་དེའི་ཞེན་པ་དེ་ལྡོག་ཐུབ་པ་དཀའ་ལས་ཁག་པོ་རེད། འོ་ན་ཐབས་གཅིག་ཡོད། ཕྱག་རྫོགས་ཀྱི་གནད། དེ་ལས་ཚོགས་དྲུག་ལྷུག་པར་འཇོག་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད། ཚོགས་དྲུག་ལྷུག་པར་འཇོག་པ། འདོད་ཡོན་མ་སྤངས་པ། འདོད་ཡོན་གྱི་ངོ་བོ་ངོ་ཤེས་པ། འདོད་ཆགས་རང་སར་དག་པ། ཞེ་སྡང་རང་སར་དག་པ། ཕྲག་དོག་རང་སར་ཞི་བ། འདོད་ཆགས་ལ་སོགས་པའི་རྣམ་རྟོག་སྐྱེ་བ་དང་སྐྱེ་བའི་དུས་དེ་ཉིད་དུ་དེའི་ངོ་བོ་ངོ་ཤེས་པ། དེ་ཡི་གནད་ཤེས་པ། དེ་ཡི་མཚང་དེ་ཧ་གོ་ཐུབ་པ། འདོད་ཡོན་མ་སྤངས་རང་དག་ཟེར་དེ་དེ་རེད། གཉེན་པོའི་སྟོབས་ཀྱིས་འདི་སྐྱོན་རེད་ཟེར་སྐྱོན་དུ་འཛིན། དེ་སྤོང་བྱེད་ཀྱི་གཉེན་པོ་ཅིག་ཟུར་ནས་ཚུར་ཁྲིད་ནས་སྤང་མ་དགོས་པ། འདོད་ཡོན་གྱི་ངོ་བོ་ངོ་ཤེས་པས། འདོད་ཡོན་གྱི་རང་བཞིན་ཤེས་པས། གཉེན་པོ་བསྟེན་མ་དགོས་པ། རྦ་རླབས་རྒྱ་མཚོ་ལ་ཞི་བ་ལྟ་བུ། རྦ་རླབས་དེ་ང་ཚོ་དང་པོ་རྒྱ་མཚོ་ནས་བྱུང་བ་རེད། དེ་ཕར་ཞི་ཡ་ལ་ཐབས་དགོས་ཀྱི་མི་འདུག་རྐྱེན་རླུང་དེ་ཞི་ན་རྦ་རླབས་རྒྱ་མཚོ་ལ་རང་སོར་ཆུད་པ་རེད། ཆུ་ལ་རི་མོ་བྲིས་ཆོག་གི་འདུག་རི་མོ་བྲིས་རིམ་བཞིན་དུ་རི་མོ་དེ་ཡལ་འགྲོ་བ་མ་གཏོགས་རི་མོ་དེ་བསྡད་ཀྱི་མི་འདུག་དེ་ལྟ་བུ་རྣམ་རྟོག་གང་ཤར་ཆོས་ཉིད་ཀྱི་རྩིས་ཐེབས་ན། རྣམ་རྟོག་ཆོས་ཉིད་དུ་གྲོལ་ཐུབ་པ། རྣམ་རྟོག་གདོད་མའི་དབྱིངས་སུ་ཞི་ཐུབ་པ། རྣམ་རྟོག་སྐྱེ་རིམ་བཞིན་དུ་དེ་དག་ཐམས་ཅད་སྒོམ་གྱི་བོགས་འདོན་ལ་འགྲོ་ཐུབ་པ། དེ་རེད་ཐུབ་ན་རྣལ་འབྱོར་པ་ལ། དཔེར་ན་ནགས་ལ་མེ་ཆེན་པོ་ཤོར་ཡོང་དུས་རླུང་ཆེན་པོ་གྲོགས་ལ་འགྲོ་གི་འདུག་བ། ཇི་ཙམ་རླུང་ཆེ་ན་མེ་ཡང་ཤུགས་ཆེ་རུ་འགྲོ་ཐུབ་པ་རེད། དེ་ལྟ་བུ་རྣལ་འབྱོར་པ་ལ་འདོད་ཡོན་ལམ་དུ་ཁྱེར་ཡོང་དུས་འདོད་ཡོན་མ་སྤངས་ལམ་ཁྱེར་གྱི་གནད་ཡོད་དུས་དེའི་སྟོབས་ཀྱིས། སྒོམ་གྱི་བོགས་འདོན་རེད་ཐུབ་པ་རེད། དེ་ཡང་འདོད་ཆགས་རང་མཚན་དང་ཞེ་སྡང་རང་མཚན་ཟེར་བ་མ་རེད། འདོད་ཡོན་གྱི་ངོ་བོ་ངོ་ཤེས་པ་རེད། ཞེ་སྡང་གི་ངོ་བོ་ངོ་ཤེས་པ། ཕྲག་དོག་དང་ང་རྒྱལ་ལ་སོགས་པའི་ངོ་བོ་ངོ་ཤེས་ཡོང་དུས་དེ་དག་གི་ངོ་བོ་ངོ་ཤེས་པའི་སྟོབས་ཀྱིས། དེ་ནས་སྒྲོ་འདོགས་ཆོད་ཐུབ་པ། དེ་ལྟར་དྲན་པ་བྱས་ལ། འདོད་པ་ནི་དཔེར་ན་བཀྲེས་པ་སྐོམ་གྱིས་གདུང་བ་ཞིག་ལ་ཚྭ་ཆུ་བླུད་པ་ལྟ་བུ། དུག་གི་ལོ་མ་ལྟ་བུ་དང་། དུག་སྦྲུལ་གྱིས་ཟིན་པ་ལྟ་བུ་དང་། སྤུ་གྲིའི་སོ་ལྟ་བུ་དང་། བུད་མེད་གཞན་འདོད་ཆགས་ལ་སོགས་པ་སྒོ་དུ་མས་མཚོན་ནས་བསྟེན་པར་བྱའོ། ཞེས་པའི་སྐབས་སུ་ལུས་ངག་ཡིད་གསུམ་རྫོགས་པ་ཆེན་པོ་སྟོང་ཉིད་ཀྱི་ངང་དུ་དར་ཅིག་མཉམ་པར་འཇོག་པར་ཞུ། དར་ཅིག་མཉམ་པར་འཇོག་བཞིན་དུ་གསན་པར་ཞུ། ཆོས་དབྱིངས་མཛོད་ཀྱི་ནང་དུ། རང་བཞིན་གདོད་ནས་དག་པའི་བྱང་ཆུབ་སེམས། རང་བཞིན་གདོད་ནས་དག་པ་ཞེས་པའི་སྐབས་སུ། རྐྱེན་གློ་བུར་གྱི་དྲི་མས་ཡེ་གདོད་མ་ནས་གོས་མ་མྱོང་བའི་དོན་དམ་བྱང་ཆུབ་ཀྱི་སེམས། ཆོས་ཉིད་ཀུན་ཏུ་བཟང་པོ། རང་བཞིན་ཞེས་པའི་སྐབས་སུ་རྐྱེན་གྱིས་བསྒྱུར་ཡོད་མ་རེད། ད་ལྟ་ང་ཚོ་གི་རྣམ་རྟོག་དེ་ཚོ་བྲལ་ཏེ་རྐྱེན་གྱིས་བསྒྱུར་བ་ལྟ་བུ་མཐོང་གི་ཡོད་རེད་དེ། གནས་ལུགས་ཀྱི་སྟེང་ལ་རྐྱེན་གྱིས་བསྒྱུར་ཡོད་མ་རེད། དེའི་ཕྱིར་ན་རང་བཞིན་ཞེས་པའི་ཚིག་དེ་ཡོང་གི་ཡོད། གདོད་ནས་དག་པའི་བླ་མ་ལ་ཆོས་ཞུ། སྒོམ་བརྒྱབ། ཉམས་ལེན་བྱས་ནས་ཡོན་ཏན་གསར་དུ་སྐྱེ་ཡོང་བ་ལྟ་བུ་མ་ཡིན་པ། གནས་ལུགས་ཀྱི་སྟེང་ནས་གདོད་མ་ནས་དྲི་མས་གོས་མ་མྱོང་བའི་ཕྱིར་ན་རང་བཞིན་གདོད་ནས་དག་པའི་བྱང་ཆུབ་སེམས། བཏང་བཞག་འགྲོ་འོང་མེད་པའི་ཆོས་ཉིད་ལ། ཚོགས་དྲུག་གི་རྣམ་པར་ཤེས་པའི་ཡུལ་ལ་ཕར་མཐོང་ཡོང་དུས། དེ་ནས་ཆོས་ཉིད་གདོད་མའི་གི་སེམས་དེ་རྣམ་པར་ཤེས་པ་ཚོགས་དྲུག་དང་མཉམ་དུ་ཕར་ཕྱི་ལ་འདོད་ཡོན་ལ་ཞེན་པ་ལ་ཕར་བཏང་སོང་བ་མ་ཡིན་པ། རྣམ་པར་ཤེས་པ་ཚོགས་དྲུག་དེ་ཚུར་བསྡུས་ནས། སོ་སོ་རང་རིག་པའི་གི་རང་བྱུང་རིག་པ་གཅིག་གི་ངང་དུ་ཚུར་བཞག་ཡ་ཡང་ཡོད་མ་རེད། ཕར་བཏང་རྒྱུ་ཡང་ཡོད་མ་རེད། ཚུར་བཞག་རྒྱུ་ཡང་མེད་པ། བཏང་བཞག་འགྲོ་འོང་བྲལ་བ། ཆོས་ཉིད་ལ། རྒྱལ་བ་བྱམས་པས་འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བའང་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། ཞེས་པ་དེ་རེད། ཕར་བསལ་ཡ་སྐྱོན། ཚུར་བཞག་རྒྱུ་ཡོན་ཏན་བསལ་བཞག་མེད་པ་ཡིན་དུས། བཏང་བཞག་འགྲོ་འོང་མེད་པའི་ཆོས་ཉིད་ལ། འཁོར་བ་ལ་འཁོར་མ་མྱོང་བ་རེད་ཡེ་ནས། འཁོར་བ་ལ་འཁོར་མ་མྱོང་པས་དེའི་ཕྱིར་ན་སླར་ཡང་མྱ་ངན་ལས་འདས་མི་དགོས་པ་རེད། དེའི་ཕྱིར་ན་བཏང་བཞག་འགྲོ་འོང་མེད་པའི་ཆོས་ཉིད་ལ། བཙལ་བས་མི་འགྲུབ་ཆོས་ཉིད་ནམ་མཁའི་ཀློང་། འབད་རྩོལ་གྱི་ཐོག་ནས་རྙེད་ཀྱི་མ་རེད་གསུང་བ་རེད། ལུང་། རིགས་པ། བརྟག་དཔྱད་བཏང་ནས། ཀུན་རྫོབ་ཀྱི་རྣམ་གཞག་གི་ཐོག་ནས་བརྟག་དཔྱད་ག་ཚོད་ཅིག་བཏང་འབད་པ་དང་རྩོལ་བ་གི་ཐོག་ནས་རང་བྱུང་ཀུན་ཏུ་བཟང་པོ་དེ་རྙེད་ཨེ་ཐུབ། རྙེད་མི་ཐུབ། དེའི་ཕྱིར་ན་བཙལ་བས་མི་འགྲུབ། བཙལ་བ་དང་འབད་རྩོལ་གྱི་ཐོག་ནས་རྙེད་ཐུབ་ཀྱི་མ་རེད་གསུང་བ་རེད། བཙལ་བས་མི་འགྲུབ། འོ་ན། བཙལ་བས་མ་རྙེད་ན་འོ་ན་ནམ་རྙེད་ཀྱི་རེད། ཚུལ་གང་གི་སྒོ་ནས་རྙེད་ཀྱི་རེད་གསུངས་ན། རྩ་བའི་མལ་འགྲོ་ཆོས་ཉིད་ནམ་མཁའི་ཀློང་། གཙང་མ། བཙོག་པ། བཟང་པོ། ངན་པ། སྐྱོན། ཡོན་ཏན། འཁོར་བ། མྱང་འདས། ག་རེ་ལབ་པ་ཡིན་ན་དེ་ཐམས་ཅད་དེ་དཔེར་ན་ད་ལྟ་འཇིག་རྟེན་གྱི་ཁམས་ལ་ཡང་གཙང་མ་བཙོག་པ་བཟང་པོ་ངན་པ་ཐམས་ཅད་ལ་ནམ་མཁས་ཁྱབ་ཡོད་རེད། ནམ་མཁའ་ལ་ནམ་མཁས་ཀུན་རྫོབ་ཀྱི་ཆོས་ཐམས་ཅད་ལ་ཁྱབ་ན་ཡང་ཀུན་རྫོབ་ཀྱི་གཙང་བཙོག་བདེ་སྡུག་བཟང་ངན་གྱིས་ནམ་མཁའ་ལ་ཚུར་གོས་མི་འདུག་དཔེ་དེ་དང་འདྲ་བ་ཀུན་ཁྱབ་ཀུན་ཏུ་བཟང་པོ་གི་ཀློང་ལ། མཐའ་དང་དབུས་མེད་པ་ཀུན་ཁྱབ་ཀུན་ཏུ་བཟང་པོ་གི་ཀློང་ལ་འཁོར་འདས་ཀྱི་ཆོས་ཐམས་ཅད་ཡོད་རེད། ཡོད་ཀྱང་འཁོར་འདས་ཀྱི་སྐྱོན་གྱིས་དེ་ལྟ་བུ་ཀུན་ཁྱབ་ཀུན་ཏུ་བཟང་པོ་ལ་གོས་ཡོད་མ་རེད། དེ་ལ་བརྟེན་ཏེ་ད་གིན་གོང་དུ་ཅི་ཞིག་ཀུན་བཟང་བདེ་སྡུག་ཀུན་ཏུ་བཟང་། ཀུན་བཟང་ཀློང་ན་བདེ་སྡུག་ཅི་ཞིག་མེད་ཟེར་ཡ་དེ་རེད། དེ་ཐམས་ཅད་དེ་ཆོས་ཉིད་ཀུན་ཏུ་བཟང་པོར་ཁྱབ། དེ་ཡིན་དུས་འབད་རྩོལ་གྱི་ཐོག་ནས་རྙེད་རྒྱུ་མེད་པ་རེད། འབད་རྩོལ་གྱི་ཐོག་ནས་མི་རྙེད་པ་འོ་ན་ཆོས་ཉིད་ནམ་མཁའི་ཀློང་ལྟ་བུ་ཡིན་དུས། མཉམ་པར་བཞག་ལ་དེ་ཁོ་ན་ཉིད་དུ་སེམས་སོ་ཟེར་ཡ་དེ་རེད། ད་མཉམ་པར་བཞག་དེ་ཁོ་ན་ཉིད་ལ་བསམ་བློ་བཏང་ནས། དེ་ལ་བརྟེན་ཏེ་རྩ་བའི་མལ་འགྲོ་ཆོས་ཉིད་ནམ་མཁའི་ཀློང་། འོ་ན་ག་དུས་མཐོང་ཐུབ་ཀྱི་རེད་གནས་ལུགས་དེ། མཐོང་ཐུབ་ཀྱི་རེད་པས། འབད་རྩོལ་གྱིས་ནི་ཐོབ་ཀྱི་མི་འདུག་བླ་མས་བསྟན་དུ་མེད། སློབ་མས་གོ་རུ་མེད་ཟེར་བཤད་པ་རེད། ད་འོ་ན་ཐབས་གང་གི་སྒོ་ནས་མཐོང་ཐུབ་ཀྱི་རེད་ཟེར་བཤད་ཡོང་དུས། རང་བཞིན་བཞག་པས་འོད་གསལ་ཉི་ཟླ་འཆར། རང་བཞིན་བཞག་པས། རང་བཞིན་བཞག་ཟེར་དུས་བཅས་བཅོས་མ་བྱས། ང་ཚོ་གྲུབ་མཐའ། ཐ་སྙད། རྩོད་པ། ལུང་རིགས་ལ་སོགས་པ་ལ་བརྟེན་ནས་རྙེད་ཐུབ་ཀྱི་མ་རེད། འོ་ན་ག་རེ། རང་བཞིན་བཞག་པ། བབ་ཀྱིས་བཞག་པ། ལྷོད་ཀྱིས་བཞག་པ། གཉུག་མར་བཞག་པ། སོ་མར་བཞག་པ། རང་བབ་ཏུ་འཇོག་པ། ད་ལྟ་ང་ཚོས་གནས་ལུགས་བཤད་ཡོང་དུས་ཐ་སྙད་མང་པོ་དགོས་ཀྱི་འདུག་བ། སྟོང་པ་རེད། སྤྲོས་བྲལ་རེད། ཟུང་འཇུག་རེད། མཉམ་ཉིད་རེད། མཐའ་དབུས་མེད་པ་རེད་ཟེར་ཐ་སྙད་ཀྱི་སྒྲོག་གི་ཐོག་ནས་ངོ་སྤྲོད་བྱས་པ་མ་གཏོགས། ཐད་ཀར་ལ་ངོ་སྤྲོད་བྱེད་ཐུབ་ཀྱི་མི་འདུག་ག་ད་འོད་གསལ་ཕྱག་རྒྱ་ཆེན་པོའམ་གནས་ལུགས་རྫོགས་པ་ཆེན་པོའི་ངང་ལ་ལ་བཟླ་ཡོང་དུས། དེ་ཐམས་ཅད་འབད་རྩོལ་ཐམས་ཅད་དང་བྲལ་བའི་གི་ཐོག་ནས་རང་བཞིན་བཞག་པས་འོད་གསལ་ཉི་ཟླ་འཆར། ནམ་མཁའ་ལ་ཉི་མ་དང་ཟླ་བ་ཤར་ཡ་ལ་ང་ཚོ་འབད་རྩོལ་དགོས་ཀྱི་མི་འདུག་ག་ཉི་མ་ཟླ་བ་རྟག་ཏུ་ཤར་ཤར་བ་རེད། ཡིན་ན་ཡང་གློ་བུར་གྱི་སྤྲིན་གྱིས་ང་ཚོ་ལ་སྒྲིབ་བསྡད་པ། གློ་བུར་གྱི་སྤྲིན་དེ་ག་རེ། གློ་བུར་གྱི་གཉིས་འཛིན་གྱི་རྣམ་རྟོག་དེ་རེད། རྣམ་རྟོག་རང་སར་ཞི་ན་ཉི་མ་དང་ཟླ་བའི་འོད་ལ་སྔར་གསལ་བ་ཕྱིས་མི་གསལ་བ། ཉི་ཟླ་སྤྲིན་གྱི་བྲལ་སྤྲིན་དང་བྲལ་ཡོང་དུས་ཉི་ཟླའི་འོད་ལྷག་དང་ཆེས་གསལ་བ་ལྟ་བུ་མ་ཡིན་པ། རང་གི་ངོ་བོ་ཉིད་ཀྱི་ཡོན་ཏན་གསལ་བ་དང་འོད་དང་དྲོད། ཉི་མ་ཡིན་ན་ཟླ་བ་ལ་བསིལ་བ་དང་དཀར་མདངས་ཀྱི་རང་བཞིན་དེ་དང་པོ་ག་རེ་ཡོད་པ་དེ་དེ་ལྟར་དུ་མཐོང་བ་རེད་མ་གཏོགས། འཕོ་འགྱུར་བྲི་གང་ཡོད་མ་རེད། དཔེ་དེ་དང་འདྲ་བ། སོ་སོ་སྐྱེ་བོ་མ་དག་པའི་གནས་སྐབས། མ་དག་ལ་དག་པ་བྱང་ཆུབ་སེམས་དཔའི་གནས་སྐབས། ཤིན་ཏུ་དག་པ་སངས་རྒྱས་ཀྱི་གནས་སྐབས་སུ་རྒྱུད་བླ་མ་རྣམས་ལ་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་འཁོར་བའི་སེམས་ཅན་བྱང་ཆུབ་སེམས་དཔའ་དང་དེ་བཞིན་གཤེགས་པ་ཞེས་བརྗོད་དོ་གསུང་བ་ལྟ་བུ། དེ་ནས་སོ་སྐྱེ་གི་གནས་སྐབས། བྱང་སེམས་ཀྱི་གནས་སྐབས། སངས་རྒྱས་འཕགས་པའི་གནས་སྐབས་གང་གི་སྐབས་ལ་ཡིན་ན་ཡང་གནས་སྐབས་ཀྱི་ལམ་གྱི་ཁྱད་པར་འགྲོ་བ་རེད་མ་གཏོགས་ལམ་གྱི་ནང་དུ་ཡོད་པའི་ཡོན་ཏན་ལ་འཕོ་འགྱུར་བྲི་གང་དང་བྲལ་བ་རེད། དེའི་ཕྱིར་ན་རང་བཞིན་བཞག་པས་འོད་གསལ་ཉི་ཟླ་འཆར། ཉི་ཟླ་རྟག་ཏུ་ཤར་བཞིན་པ་རེད། འོ་ད་དེ་ངོ་སྤྲོད་དེ་རེད། བསྟན་པར་བྱའོ། ཆོས་རྣམས་ཐམས་ཅད་སྟོང་ཞིང་བདག་མེད་ལ། དངོས་པོ་སོ་སོའི་འདོད་གཞུང་འཛིན་པ་ཡོངས་རེ་འཁྲུལ། ད་འདི་ན་དཔེ་བཞག་ཡོད་རེད། དཔེ་དང་མེ་ལོང་དང་རྨ་བྱའི་སྒྲོ། ད་འདི་ནས་མར་ཞུ་བཞག་ན་འགྲིག་ད་ཁྲེགས་ཆོད་ཐོད་རྒལ། ཐོད་རྒལ་གྱི་གནད་ཀྱི་ད་སྐབས་སུ་ལ་ཐོད་རྒལ་གྱི་དངོས་གཞི་སྣང་བ་ལ་ཡུལ་གྱི་གནད་དབྱིངས་རིག་འདུ་འབྲལ་མེད་པ། སྐུ་མངོན་སུམ་དུ་འཆར་བར་བྱེད་པའི་ལམ། ད་ལྟ་འདིའི་སྐབས་སུ་ད་རྫོགས་ཆེན་སྐབས་སུ་ལ་རྒྱང་ཞགས་ཆུ་ཡི་སྒྲོན་མ་ཟེར་ཡ་དེ་རེད། དེ་རྒྱང་ཞགས་ཆུ་ཡི་སྒྲོན་མ་དང་རིག་པ་དབྱིངས་ཀྱི་སྒྲོན་མ་གཉིས་ཡོད་པའི་ནང་ནས་འདི་རིག་པ་དབྱིངས་ཀྱི་སྒྲོན་མ་རེད། ནང་དབྱིངས་རྣམ་དག་སྒྲོན་མ་ཟེར་ཡ་དེ་རིག་པ་དབྱིངས་ཀྱི་སྒྲོན་མ། དེ་ནང་དབྱིངས་ཕྱི་རུ་གསལ་བའི་གི་གདངས་ཀྱི་འཆར་གཞི་དེ་མ་གཏོགས་གདངས་ངོ་མ་དེ་མ་རེད། གདངས་ཀྱི་འཆར་གཞི་དེ་རེད། དེ་ཡིན་དུས་ད་འདི་ཕྱི་ཡི་དབྱིངས་ནམ་མཁའ། ནང་གི་དབྱིངས་རྣམ་དག་སྒྲོན་མ། དོན་གྱི་དབྱིངས་ཆོས་སྐུ་སྤྲོས་པའི་མཐའ་དང་བྲལ་བ་སྟེ། དཔེ་མེ་ལོང་གཡའ་དག་པ་ལ་གཟུགས་བརྙན་ཐམས་ཅད་འཆར་བ་མ་གོས་པ་བཞིན་དུ། སེམས་ཀྱི་དབྱིངས་ཆོས་སྐུ་མེ་ལོང་ལྟ་བུ་ལ་འཁོར་འདས་ཐམས་ཅད་སྣང་ཞིང་འཆར་ཡང་མ་ཞུགས་ཤིང་འགྱུར་བ་མེད་པའི་དོན་ཡིན། རྟགས་ཕྱི་ནང་གི་དབྱིངས་ཉིད་ཡིན་ནོ། ད་དབྱིངས་ཆོས་སྐུའི་ངོ་བོ་ངོ་སྤྲོད་པ་དང་གཉིས་པ་ནི། དཔེ་མེ་ལོང་དུ་རྨ་བྱའི་མདོངས་གསལ་བ་ལ། མེ་ལོང་དུ་རྨ་བྱའི་མེ་ལོང་གི་ནང་དུ་རྨ་བྱའི་གི་མདོངས་གསལ་བ་ལ་མ་འདྲེས་པ་ཡོངས་སུ་རྫོགས་པ་ལྟར། རྨ་བྱའི་གི་མདོག་ དབྱིབས། ད་ཚོན་རེ་རེ་ནས་མ་འདྲེས་པ་ཡོངས་སུ་རྫོགས་པ་ལྟར། དོན་ཆོས་སྐུའི་དབྱིངས་ན་རིག་པ་རང་བྱུང་གི་ཡེ་ཤེས་གསལ་བ་ལོངས་སྐུའི་ངོ་བོ་སྐུ་དང་ཐིག་ལེ་སྒྲ་འོད་ཟེར་དང་བཅས་པ་སེམས་ཅན་ཐམས་ཅད་ལ་གནས་ཏེ། དེ་ཡང་གནས་པ་རང་བྱུང་ཙིཏྟའི་ལྕེ། ཞལ་ཕྱག་རྫོགས་པ་བུམ་སྐུའི་ཚུལ། གསལ་ལ་མ་འདྲེས་ངོ་བོ་ཉིད། ལམ་ནས་རྩ་ཤེས་འགྱུར་གྱིན་ཕྱག་རྒྱའི་སྒོ་ནས་མིག་གཉིས་སོ། ཞེས་གསུངས་པ་དང་རྟགས་དང་བཅས་པ་དག་གཟོད་མངོན་དུ་འགྱུར་བ་དེ་གོ། གསུམ་པ་ཐུགས་རྗེ་འགག་པ་མེད་པ་སྤྲུལ་པའི་སྐུ་རྣམས་ནི་དཔེ་ཤེལ་དྲི་མ་མེད་པ། ཤེལ་གོང་དྲི་མ་མེད་པ་དཔེར་ན་མེ་ལོང་ལྟ་བུ། ཡང་མིན་ན་ཤེལ་རྡོ་ལྟ་བུ་གཅིག་ནི་རས་དཀར་པོ་ལ་སོགས་པ་ཁ་དོག་གང་གི་སྟེང་དུ་བཞག་པ་དེ་ལྟར་སྣང་ཡང་ཤེལ་ལ་འགྱུར་བ་མེད་པ། དེའི་ཚོན་གྱིས་གོས་པ་ཙམ་མ་གཏོགས་ཚོན་གྱི་བཀྲག་མདངས་དེ་ཤེལ་ལ་ཕོག་པ་ཙམ་མ་གཏོགས་ཤེལ་གྱི་རང་བཞིན་གྱི་ཁ་དོག་ལ་འགྱུར་བ་མེད་པ་དེ་ལྟར་སྤྲུལ་སྐུ་གདུལ་བྱའི་དབང་གིས་སྣ་ཚོགས་སུ་སྣང་ཡང་ཐུགས་རྗེའི་བྱ་བ་སྒྲུབ་པའི་ངོ་བོ་ལ་འགྱུར་བ་མེད་དོ། རྟགས་ནི་ཚོགས་དྲུག་སྣ་ཚོགས་སྣང་ཡང་རྣམ་རིག་གསལ་བ་འགག་མེད་དུ་བཞུགས་པ་ཡིན་ནོ། དེ་ནི་སྐུ་གསུམ་གྱི་ངོ་སྤྲོད་དང་དབྱིངས་རིག་པའི་གནས་ལུགས་ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་དཔེ་གསུམ་རྟགས་གསུམ་སྟེ་དགུའོ། དགུའོ། ད་དེ་སྤྲོས་པ་མེད་པའི་དབང་དེ་ད་ཕུལ་ཟིན་པ་ཡིན། ད་དེའི་དབང་འགྲེམས་དེ་ད་ལྟ་བུམ་པ་དང་སིནྡྷུ་ར་དེ་ཕྱི་དྲོ་ངས་ལུང་འདོན་པའི་སྐབས་སུ་ཕུལ་ཡ་བྱས་པ་རེད། ད་ལྟ་དུས་ཚོད་ཏོག་ཙམ་འདང་ས་མ་རེད། ཞལ་ལག་རན་པ་ཡིན་དུས། འོ་དེ་རེད་ཤག་དེ་བྱེད་དུས་ད་དབང་འགྲེམས་དེ་ཚོ་ད་སྤྱིར་བཏང་ད་ཚད་མ་རྫས་ཀྱི་རེད། ཞེ་དྲག་གལ་ཆེ་པོ་གང་ཡང་མ་རེད། གཙོ་བོ་དེ་ངོ་སྤྲོད་ཀྱི་རིམ་པ་ད་ལྟ་ཕུལ་བཞག་པ་དེ་རེད། དེ་ནས་ཕྱིས་སུ་ཁྲིད་ཡིག་རིམ་པ་དེ་ཚོ་རེ་གཟིགས་ན་ད་དེ་ལས་ལྷག་པ་ཡོད་མ་རེད། ལགས་སོ། ད་ན་ར་དོང་སྤྲུགས། ཨེ་མ་ཧོ། ཕྱོགས་བཅུ་དུས་གསུམ་ཀུན་གྱི་བདག་ཉིད་ཆེ། བླ་མ་རྒྱལ་བ་ཞི་ཁྲོ་ཡོངས་རྫོགས་ཀུན། དེ་བཞིན་ཉིད་དང་པདྨའི་གདན་ལ་བཞུགས། མཉམ་གཞག་ན་ར་བྱང་ཆུབ་བྱང་ཆུབ། འདི་འདྲའི་ཚད་མེད་སེམས་ཅན། ཇི་སྲིད་མེད་པའི་ངང་དུ་བཞག་པ་ཅིག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་ཉམས་ལེན་ན། ཟབ་གསང་རྣལ་འབྱོར་ཆེན་པོ་ཉམས་ལེན་ན། དབྱེར་མེད་ཐུགས་རྗེ་ཐིག་ལེ་རོ་གཅིག་ཤོག། ལགས་སོ། ཕེབས་རོགས་གནང་། ང་འདི་ན་རྗེས་ཕྱོགས་ཏོག་ཙམ་འདོན་ཡ་ཡོད།